ད་འདི་གསན་ཤོག་ངས་དེ་རིང་ཡང་སྐད་ཆ་སྙན་པོ་དེ་འདྲ་བཤད་ཀྱི་ཡིན་ད། ད་འདྲ་ཡིན་ད། ང་ཚོ་ད་གིན་དེ་དཔལ་ལྡན་ཨ་ཏི་ཤའི་བསྟོད་པའི་ནང་ལ་ཡ་ད་ང་ཚོ་ད་གིན་སྐྱོར་སོང་ངོ་། མཁས་མཆོག་ཁྱེད་འདྲ་བོད་དུ་མ་བྱོན་ན། སངས་རྒྱས་བསྟན་པ་ཡུད་པར་གྱུར་ཀྱང་ནི། ཕལ་ཆེར་ཟབ་མོའི་དོན་ལ་རྨོངས་གྱུར་པས། ལེགས་པར་སྟོན་མཛད་ཁྱོད་ལ་གསོལ་བ་འདེབས་ཞེས་བྱ་བ་འདི་སྐྱོར་སོང་ང་། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་མར་བཤད་དུས་དེ་དུས་ལ་དེ་ག་རང་ཟེར་གྱི་ཡོད་རེད་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་པའི་དུས་ཚོད་བར་དུ་བོད་པའི་ཆོས་དངོས་གནས་དེ་རྩ་ཁྱོན་ནས་ཚོས་ཡོད་མ་རེད། ཁྱོན་ནས་རྩ་ཚོས་ཡོད་མ་རེད། ད་ཅིག་སྐྱོ་སྐྱོ་ཏག་ཏག་ཅིག་ད་ཅིག་དེ་འདྲར་ཅིག་རྐྱང་རྐྱང་ཅིག་ལ་དབྱིངས་ཞུགས་པ་མ་གཏོགས་ཅིག་དངོས་གནས་སེམས་ཀྱི་གཏིང་ནས་མར་སོ་སོའི་ཤག་ནང་ལ་མར་བསྡད། སོ་སོའི་ཁྱིམ་ཚང་ནང་ལ་མར་ལྷོད་ལྷོད་བྱས་བསྡད་བྱས། ལག་པ་དེ་ཕ་གིར་ཅིག་ག་སུ་རེ་ཅིག་མཉམ་བཞག་ག་སུ་རེ་བྱས་བྱས་དེ་ནས་བསམ་བློ་བཏང་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒང་ལ་ཡ་ད་བསམ་བློ་བཏང་བྱས་དེ་ཅིག་བྱས་ཟེར་དེ་འདྲའི་གི་ཆོས་དེ་ད་བོད་པས་རྩ་བ་ཉིད་ནས་མགོ་མ་ཚོས་པ་རེད་གསུངས་པ་རེད་ད། གང་ལྟར་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་བར་དུ་ང་ཚོ་ད་དུང་ལོ་རྒྱུས་ཀྱི་ནང་ལ་ཡོད་རེད་པ་ད། རྗེ་རིན་པོ་ཆེ་གི་ལམ་རིམ་གྱི་དབུ་དེ་ལ་ཡོད་རེད། བཀའ་གདམས་ཕ་ཆོས་བུ་ཆོས་ལ་སོགས་པ་དེ་ཚོ་གང་ག་ལོ་རྒྱུས་ཀྱི་རྣམ་ཐར་ནང་ལ་ཡོང་བསྡད་ཡོད་རེད། དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་བར་དུ་བོད་པའི་ཆོས་དེ་ག་རེ་ཟེར་ལབ་དུས་ད། རང་གི་རྒྱུད་ཚོད་བརྟག་དཔྱད་བྱེད་ཡ་དེ་མིན་པ་བྱས། ཆོས་ཀྱི་ཆེ་བ་དེ་གཙོ་བོར་འདོན་ཡག་སོགས་བྱས་བྱས། ཆོས་ག་རེ་སྐད་གྲགས་ཆགས་བྱས་ད་ག་རེ་ཕ་གིར་ཅིག་ད། ད་དབང་ཞུས་ནས་ཅིག་ཅིག་བྱས་ན་ཟེར་འདྲ་དེ་འདྲ་ཞུས་ན་ཕུ་ཅིག་རྒྱག་ན་སྟོང་གསུམ་ལ་གི་ས་འོ་དེ་འདྲའི་རྐྱང་རྐྱང་ལ་གསལ་བཤད་གཏོང་གི་སྡོད་མ་གཏོགས་ཅིག་དངོས་གནས་ཀྱི་སོ་སོའི་རྒྱུད་ཚོད་ལ་དཔག་ནས། ད་རྒྱུད་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆེ་ཆུང་ག་ཚོད་ཞིག་འདུག་བདག་འཛིན་དེ་ཤུགས་ཆེ་ཆུང་ག་འདྲ་ཞིག་འདུག་བདག་ལྟ་བདག་ཆགས་ལ་སོགས་པ་དེ་ཚོ་ག་འདྲ་ཞིག་འདུག་འོ་ད་དེ་རྩ་བ་ཉིད་ནས་མགོ་མ་ཚོས་པ་རེད་གསུངས་པ་རེད་ད། བྱས་ཙང་དཔལ་ལྡན་ཨ་ཏི་ཤ་དང་པོ་ཚུར་ཕེབས་ཡིན་པའི་ཁ་ཐུག་ལ་ཡ། བླ་མ་བཟང་པོ་དཔེ་བྱང་ཆུབ་འོད་ཀྱིས་ཇི་ལྟར་ག་རེ་གསུངས་པ་རེད་ཟེར་ལབ་དུས་ད། ད་དཔེ་ཆོས་དཔེ་རྫིག་རྫིག་པོ་སྐད་ཆེན་པོ་དེ་འདྲ་ང་ཚོ་བོད་པ་ལ་ཁྱོན་ནས་མ་གསུང་རོགས་བྱེད། ལས་རྒྱུ་འབྲས་ལས་བརྩམས་པའི་སེམས་འདུལ་ཐབས་ཀྱི་རིམ་པ་གཙོ་བོར་བྱས་ཆོས་ཀྱི་ཆོས་ཤིག་བསྟན་རོགས་བྱེད་ཅེས་བྱས། བྱང་ཆུབ་འོད་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ལས། གང་ལྟར་ད་བོད་པའི་ཆོས་དངོས་གནས་འདི་མགོ་ཚོས་ཀྱི་མེད་པ་དེ་དེ་དུས་ནས་ད་ང་ཚོ་ཁས་ལེན་གྱི་ཡོད་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་གེ་མངའ་རིས་མཐོ་ལྡིང་སེང་གེ་ལྷ་ཁང་དུ་དུ་བ་ཕེབས་བསྡད་པའི་ཁ་ཐུག་དུ་བ་ལས། ཆོས་དངོས་གནས་ངོ་ཤེས་ཀྱི་མེད་པ། ཨ་ནི་ང་ཚོ་བོད་པ་དཀྱུས་མ་ཚོས་ཆོས་དངོས་གནས་ཉམས་ལེན་དངོས་གནས་དེ་ག་འདྲ་ཞིག་ལ་བྱེད་དགོས་ཀྱི་ཡོད་མེད་ངོ་ཤེས་རྒྱུ་ཕར་བཞག་ནས། ལོ་ཙཱ་བ་རིན་ཆེན་བཟང་པོ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་སོང་ངོ་། ལོ་ཙཱ་བ་རུས་ཞེས་བྱས། ལོ་ཙཱ་བ་རུས་ཤག་ད་ཆོས་ཀྱི་མི་ཕྱི་ཚིག་དཔེ་ནང་དོན་ཆགས་ཤག་འོ་ད་དེ་འདྲའི་གི་དཔེ་གནས་སྟངས་སྐྱོ་པོ་ཞིག་སྒང་ལ་ཧོབ་སེ་ལྟ་དུས་ད་བླ་མ་དགེ་བཤེས་མང་ང་ཅིག་ཡོད་རེད། ལོ་ཙཱ་བ་མང་ང་ཅིག་ཡོད་རེད། དབང་གནང་མཁན་མང་ང་ཅིག་ཡོད་རེད། བཀའ་ཆོས་གནང་མཁན་མང་ང་ཅིག་ཡོད་རེད། དངོས་གནས་ཀྱི་ཆོས་དངོས་གནས་ཀྱི་དཔེ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་དང་སྟོང་ཉིད་རྟོགས་པའི་ལྟ་བ་བྱས་བྱས། ཟབ་མོ་དབུ་མའི་ལྟ་བ་བྱས་དེ་གཏུགས་བྱས། སེམས་འདུལ་ཐབས་ཀྱི་རིམ་པ་གཙོ་བོར་བྱས་ནས་འགྲོ་བསྡད་མཁན་གྱི་ཆོས་ཅིག་ད་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་བར་དུ་མ་བྱུང་བ་རེད་གསུངས་པ་རེད་ད། འོ་དེ་རེད། ད་ང་ཚོ་ད་ལྟ་འདི་བསྟོད་པའི་ནང་ལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་གོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་དཔལ་ལྡན་ཨ་ཏི་ཤ་བོད་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཟེར་དེ་དཔལ་ལྡན་ཨ་ཏི་ཤས་བོད་ལ་ཁང་པ་བརྒྱབ་པའི་ལོ་རྒྱུས་ཡོད་མ་རེད། བོད་ལ་ལམ་ཁ་བཟོས་པའི་ལོ་རྒྱུས་ཡོད་མ་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་རྡོག་རྡོག་བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་ལ་གང་གའི་སྙིང་པོ་ཚུར་བསྡུས་ཏེ་བརྗོད་དེ་ཐབས་དང་ཤེས་རབ་ཟེར་དེ་རེད། ལམ་རིམ་སྐོར་བཀའ་མོལ་དེ་དཔལ་ལྡན་ཨ་ཏི་ཤས་རྒྱ་གར་ནས་བོད་ལ་བཟོས་གནང་ཕེབས་རེད། དེ་སོང་ད་བོད་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་བཤད་ནས། འོ་ད་དེར་ཨ་ནི་ད་དུང་ཡང་ཁ་བ་ཅན་ལ་ཁྱོད་རང་ལ་གསོལ་བ་བཏབ་བསྡད་མཁན་མང་པོ་འདུག་ད་དུང་ཁ་བ་ཅན་ལ་ཁྱོད་ཉིད་ལ་གསོལ་བ་བཏབ་པ་མང་དུ་ཡོད་རེད་ཅེས་བྱས། ད་དེ་སོང་དེ་ག་ལ་ཡ་ཨ་ནི་ཐུགས་ལ་དགོངས་ནས་རྟག་ཏུ་བུ་བཞིན་དུ་མཛད་རོགས་གནང་ཞེས་བྱས། འོ་ད་དེ་རེད། ད་བྱས་ཙང་ང་ཚོ་ཡང་དེ་འདྲའི་བསམ་བློ་འཁོར་བསྡད་ཀྱི་ཡོད་རེད་ད། འཕོ་བའི་ཉམས་ལེན་ཞེས་བྱས་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཡང་བསྐྱེད་རྫོགས་ཀྱི་ཉམས་ལེན་དེ་འདྲ་ཡ་མཚན་པོ་དེ་འདྲ་ཡོང་བསྡད་ཀྱི་ཡོད། རྩ་རླུང་ཐིག་ལེ་ཉམས་ལེན་དེ་འདྲ་གསང་བ་འདུས་པ་དེ་འདྲ་ནི་ད་ཉིན་ང་ཚོ་འདི་གསང་བ་འདུས་པའི་བདག་བསྐྱེད་མ་ཁྲིད་ཡིན་པའི་ཁ་ཐུག་ཐུབ་པ་ལས་ད་དེ་འདྲའི་སྐོར་བཀའ་མོལ་ཏོག་ཙམ་ཐོན་སོང་བ་ད། ད་ངས་ཞེ་པོ་དེ་འདྲ་ད་ཞུ་ཐུབ་ན་ཐུབ་ཡ་ཅང་ཡོད་མ་རེད། ད་བར་བོར་རེ་ཅིག་ཅིག་ཡིན་པའི་བཟོ་རེད། མིན་པའི་བཟོ་རེད། སྐྱག་རྫུན་གྱི་བཟོ་རེད། དངོས་གནས་ཀྱི་བཟོ་རེད། དེ་འདྲ་བྱས་བྱས་ད་ཅིག་ཞུས་འདུག་ད་ཅིག་ཡ་མཚན་པོ་དེ་འདྲ་ཧང་སང་སང་རེད། ཨ་མོ་ཀེ་ད་དེ་འདྲ་ཅིག་བྱུང་ན་ད་ཞེ་པོ་ཅིག་ཡོང་ས་རེད་བསམ་བསམ་འདྲ་འདུག་སྟེ། ད་དེ་ཚོ་ཅིག་ཁ་ཐུག་ཁོ་རང་ལ་ཁོ་རའི་སྒོམ་བསྡད་རྒྱུ་དེ་ཁ་ཐུག་ཁོ་རང་ལ་ཆོས་ལ་ཕར་འགྲོ་གི་རེད་པས། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་ལ་ཕར་འགྲོ་གི་རེད་པས་ཟེར་ལབ་དུས་ད་སྐད་དོན་ས་ཞིག་ད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་ན། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ན་འགྲོ་གི་རེད། བྱང་ཆུབ་སེམས་ཀྱི་རྩིས་མ་ཟིན་ན་ལྷ་སྐུ་རྣལ་འབྱོར་མོ་ག་རེ་མོ་ག་རེ་ཡིན་ལ་ཁྱོན་འགྲོ་གི་མ་རེད། ད་དེ་ལས་ཅིག་སྐུ་ཟིན་གཅིག་གི་གྲོགས་དེ་མང་པོ་ཞེ་པོ་ཅིག་དགོས་ཀྱི་འདུག་རྒྱབ་རྟེན་དེ་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཅིག་དགོས་བསྡད་ཀྱི་འདུག་འཕོ་བའི་ཉམས་ལེན་སྦྲགས་མ་ལ་དེ་ཚོ་གང་ག་ལ་དེ་འདྲས་དགོས་བསྡད་ཀྱི་འདུག་ད་དེ་འདྲས་ཅིག་གི་ཟིན་གཅིག་གི་གྲོགས་མང་པོ་ཞེ་པོ་ཅིག་དང་ཅིག་རྒྱབ་ལྗོངས་དེ་མང་པོ་ཞེ་པོ་ཅིག་དགོས་རེད་ཟེར་ཡག་གི་དེ་འདྲས་ཀྱི་ཆོས་ཅིག་ཡོང་ལ་མ་ཡོང་ལ་ཅིག་གི་ཐོག་ནས་བསམ་བློ་གཏོང་གི་བསྡད་པ་ལ་ཡིན་ནའི་མ། འཛིན་གྲྭ་ཕར་ཕྱིན་ལ་མ་སླེབས་བསྡད་པའི་ཁ་ཐུག་ལ་ཡ། ཕར་ཕྱིན་སེམས་བསྐྱེད་ཟེར་སེམས་བསྐྱེད་འཛིན་གྲྭ་ཞེས་བྱས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་མ་སླེབས་དུས་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཕྱིར་དེ་མར་འགོ་བཙུགས་དུས་ནས་ད་ལྟ་དེ་གའི་བསམ་བློ་ཅིག་བཏང་ཅིག་ཅིག་འགྲོ་མཁན་ཡིན་ན། ཨ་ནི་དངོས་གནས་ཆོས་དངོས་གནས་དེ་དེ་ཆགས་སོང་ང་། ད་ཐེག་པ་ཆེན་པོའི་སེམས་བསྐྱེད་ད་ལྟ་ཁ་སང་ང་ཚོས་བཤད་ཤོག་གི་རང་གཅེས་འཛིན་གྱི་ཉེས་དམིགས་བསམ་བློ་གཏོང་ཡག་བཟོ་འདྲ། གཞན་གཅེས་འཛིན་གྱི་ཕན་ཡོན་བསམ་བློ་གཏོང་ཡག་བཟོ་འདྲ་ད། དེ་ལས་དེ་ནི་བདག་གཞན་བརྗེ་ཚུལ་གྱི་བཟོ་འདྲ་ད། འོ་ད་དེ་ཚོའི་གྲས་ཀྱི་ཐོག་ཏུ་གང་ག་གཅིག་གཅིག་གཅིག་གིས་རྩིས་ཟིན་པ་དགོས་རེད། གཉིས་གཉིས་ཀྱི་བརྟན་པོ་དགོས། གཅིག་གཅིག་གི་རྒྱབ་རྟེན་དགོས་ས་དེ་འདྲ་སྐད་ཆ་དགོས་མ་རེད། ད་ཁོ་རང་བསམ་བློ་གཏོང་མ་ཐུབ་ན་མ་ཐུབ་རང་རེད་མ་གཏོགས་ཅིག་ཐུབ་ཚར་སོང་། ཁ་ཐུག་ཁོ་རང་ད་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་རྣམ་མཁྱེན་ཞི་བའི་གོ་འཕང་གི་རྒྱུ་ལ་ཁ་ཐུག་ཁོ་རང་འགྲོ་ཐུབ་ཀྱི་རེད། ད་དེ་རྙོག་དྲ་ག་གེ་ཅིག་ཡོད་མ་རེད། ད་འདི་འདྲས་ཀྱི་ཅིག་ཕ་གི་བྱིན་བདེ་བོ་བྱས་ན་ཕ་གི་ཅིག་ག་སུ་རེད། ད་རླབས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཀྱི་དེ་འདྲས་ཀྱི་ཆོས་ཀྱི་ཉམས་ལེན་བྱེད་ཚུལ་དེ་ང་ཚོ་མགོ་ཁྱོན་ནས་མ་ཚོས་པ་བྱས། ད་ད་ལྟ་བར་དུ་ཅིག་ཕ་གི་ཡིན་པའི་བཟོ་རེད་མིན་པའི་བཟོ་རེད། ཡིན་པའི་བཟོ་རེད་མིན་པའི་བཟོ་རེད། མང་པོ་ཅིག་ལ་རྩད་གཅོད་གཏོང་གི་བསྡད་ནས། ཁ་སང་ངས་ཟེར་ཡ་དེ་རེད། ད་ད་ལྟ་ཐོབ་ཚར་རྒྱུ་གི་ཅིག་ཁྲིད་རྒྱུན་ལུང་རྒྱུན་ག་རེ་ཡིན་ནའི་འདྲ། དེ་ཐོབ་ཚར་རྒྱུ་གི་ཅིག་དཔེ་ཆ་རྩ་ཆེན་པོ་དེ་འདྲ་མང་པོ་དེའི་ཅིག་ནང་དོན་དེ་གའི་རྒྱུད་ལ་སྐྱེ་ཡག་རྩིས་ཁྱོན་ནས་མེད་པ་བྱས། ད་དུང་ཅིག་གི་ཁྲིད་རྒྱུན་ཉོ་ཉོ་ཉོ་གི་ལུང་སྟོན། མི་ཚེ་ཁོ་རང་ད་དེ་འདྲ་ཅིག་ལ་མགོ་ཚོས་བྱས་དོན་ཡིན་ན་ད་ཁྱད་མཚར་ཞེ་པོ་ཅིག་ད་དེ་གུ་ནར་མོ་ཆེན་བཀའ་བཀྱོན་གནང་དེར་ད། དེ་ཐོབ་ཐོབ་མང་པོ་རྣམ་གྲངས་བསགས་པ་ས་དེ་དངོས་གནས་ད་གང་འགྲུབ་རྒྱུ་རེད། ད་རྒྱུད་ལ་སྐྱེ་ཡག་རྩིས་རྒྱག་དགོས་རེད། ཨ་ནི་དངུལ་དུ་མ་སོང་ན་ནས་ཅིག་ད་བསགས་ཀྱི་བསགས་ཀྱི་བེད་སྤྱོད་གཏོང་གི་གཏོང་གི་བྱས་ཅིག་ཤི་ནས་ཡང་སྐོར་དེ་བེད་སྤྱོད་ཁྱོན་གཏོང་གི་མེད་བྱས། ཨ་ནི་ག་དུས་ཡིན་ནའི་ལ་བསགས་ཅིག་བསྡད་ཀྱི་ཡིན། ད་དུང་ང་ཁྲི་བརྒྱ་ཐམ་པ་རག་མ་སོང་། ད་དུང་ང་ཁྲི་50་རག་མ་སོང་། འདི་ལབ་ཀྱི་བསྡད་ན་ཨ་ནི་གང་ཟག་ཅིག་ནས་མི་ཚེ་གཏོང་གི་མ་རེད་པ། ད་བསགས་ཀྱི་བསགས་ཀྱི་བེད་སྤྱོད་གཏོང་གི་གཏོང་གི་ཡར་དཀོན་མཆོག་གི་མཆོད་པ། མར་ངན་སློང་གི་སྦྱིན་པ། ད་དུང་འགྲོ་གི་འགྲོ་གི་བྱེད་རྒྱུ་རེད་མ་གཏོགས་ཅིག་གི་རྦད་དེ་བསགས་ཅིག་ཅིག་ལ་བསགས་ཅིག་བསྡད་ཀྱི་ཡིན་ཟེར་དེ་ཡག་རྟགས་ཁྱོན་ནས་མ་རེད་ད། ད་དེ་སེམས་ལ་བཞག་དགོས་རེད་ད། ཅིག་ད་ལྟ་བར་དུ་ཅིག་ཁྲིད་རྒྱུན་ལུང་རྒྱུན་ཐོབ་ཐུབ་ཀྱི་གང་ག་ད་མ་བསམ་བློ་བཏང་ཅིག་རྒྱུད་ལ་སྐྱེ་རྩིས་རྒྱག་དགོས་རེད། ད་གལ་སྲིད་ཀྱི་ཡིན་ད་སྤུས་དག་པོ་ཞེ་པོ་དེ་འདྲ་མཐོང་སོང་། ཧ་ལས་པ་ལྟ་བུ་དེ་འདྲ་སྤུས་དག་པོ་དེ་འདྲ་མཐོང་གི་འདུག་འོ་དེ་ཚོ་སེམས་ལ་མ་བཞག་ད་དེ་རིང་ང་ཚོ་འདི་ད་ས་བཅད་ལྔ་པ་དེར་ད་ཡི་གེ་ད་ལྟ་ང་ཚོ་ཐུགས་སུ་མ་ཞུས་འདུག་ད། དང་པོ་དང་པོ་དེ་བདག་གཞན་མཉམ་པ་བྱས། དེ་ནས་རང་གཅེས་འཛིན་གྱི་ཉེས་དམིགས་མགོ་ཐོག་མ་ནས་བསམ་པ་བྱས། དེ་ནས་གཞན་གཅེས་འཛིན་གྱི་ཕན་ཡོན་མགོ་ཐོག་མ་ནས་བསམ་པ་བྱས། དེ་ནས་བདག་གཞན་བརྗེ་ཚུལ་བྱས། ཨ་ནི་དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་བྱས་བྱས། ད་ཁ་སང་ང་ཚོ་བདག་གཞན་བརྗེ་ཚུལ་དེ་ཚིག་དེ་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་སོང་། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་འགའ་ཞིག་ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་ལྟ་བར་ཤོག་ཞེས་བྱས། ད་བདག་གཞན་བརྗེ་ཚུལ་འདུག་པ་དེ་དེ་རེད། ད་བདག་གཞན་བརྗེ་ཞིང་ལབ་ཡོང་དུས་ད་བདག་གཞན་ཆགས་གཞན་བདག་ཆགས་བྱས་དེ་འདྲའི་གི་ཐོག་ནས་བདག་གཞན་བརྗེ་ནས་བྱེད་ཡག་ཟེར་གྱི་ཡོད་མ་རེད། དཔེར་ན་ང་ཕར་ལྷས་བྱིན་ཆགས། ལྷས་བྱིན་ཚུར་ང་སྙན་གྲགས་ཚུར་ཆགས། དགེ་སློང་སྙན་གྲགས་ཚུར་ཆགས། དགེ་སློང་སྙན་གྲགས་དེ་ལྷས་བྱིན་ཕར་ཆགས་བྱས་དེ་འདྲའི་གི་ཐོག་ནས་བདག་གཞན་བརྗེ་ཡག་ཡོད་པ་དེ་འདྲ་བྱེད་ཡག་ཡོད་མ་རེད། འདྲ་བྱས་པ་ནི་མི་ལྷས་བྱིན་ལྷས་བྱིན་རང་རེད། སྙན་གྲགས་སྙན་གྲགས་རང་རེད་མ་གཏོགས་ཅིག་གི་དུག་ཅིག་གི་སྟེང་ནས་ང་ཚོ་ད་ལྟ་ཕྱིན་ཅི་ལོག་གི་རིགས་པ་ཆགས་འགྲོ་གི་རེད་པ། ད་བདག་གཞན་བརྗེ་ཞིང་ལབ་ཡོང་དུས་ད་ནམ་རྒྱུན་རྩ་ཆེ་ཤོས་སུ་ཞིག་ཡོད་རེད། ཅིག་སྣང་བ་ཙམ་ཅིག་མ་གཏོང་བ་བྱས་བྱས་ད་ཁྱོན་ནས་དཔེ་སྣང་མེད་རང་དང་ཨ་མཆོག་རྐྱང་གི་ལྷག་པ་རང་བཏང་བྱས་འགྲོ་ཡ་དེ་སུ་ཆགས་ཀྱི་ཡོད་རེད། འོ་དེ་གཉིས་གཉིས་ཀྱི་སེམས་ཀྱི་གོ་ས་དེ་བརྗེ་པོ་རྒྱོབ་ཤོག་ཟེར་ནས་ང་ཚོ་ཅིག་དེ་བཤད་ཀྱི་ཡོད་རེད་པ་ད། ནམ་རྒྱུན་ཆུ་ཚོད་24་ནང་ལ་ཡིན་ན་ཡང་འདྲ། ཚེ་འཁོར་བ་ཐོག་མ་མེད་པ་ནས་ཅིག་ད་ལྟའི་བར་དུ་ད་སེམས་ཀྱི་ནང་ལ་ང་བྱས་ན་ད་ཅི་ཞིག་ཡིད་དུ་འོང་བ། དངོས་གནས་དཔེ་ཅིག་ད་དྲི་མེད་དཔེ་དྭངས་གཙང་གི་དཔེ་ཤེལ་གྱི་མཆོད་རྟེན་དཀར་པོ་ནང་བཞིན་ཅིག་སུ་བསྡད་ཅིག་བསྡད་ཀྱི་ཡོད་ཟེར་ལབ་དུས་ད་རང་ཉིད་རེད་པ། རྩ་ཆེན་པོ་ཞེ་པོ་ཅིག་རང་ཉིད་ཆགས་བསྡད་ཀྱི་ཡོད་རེད། ད་ད་རེས་དེའི་གོ་ས་དེ་ཕར་བརྗེས་བྱས་རྩ་ཆེ་ཤོས་ནང་གི་ཆེ་ཤོས་དེ་སུ་བསྒྲིག་དགོས་རེད་ཟེར་ལབ་དུས་ད་ཇོ་བོ་སེམས་ཅན་བྱས་ནས་ཕ་རོལ་པོ། ད་ནི་ང་ཚོ་ཅིག་བཀའ་གདམས་དགེ་བའི་བཤེས་གཉེན་ཚོ་ད་སེམས་ཅན་གྱི་དོན་ཡི་གེ་ལ་ཡ་ཆེ་བསྟོད་དང་རྩ་ཆེན་པོ་དང་སྙིང་ཉེ་བ་དང་དེ་འདྲའི་གི་ཚིག་ཅིག་སྦྱར་བྱས། ཇོ་ཇོ་ཟེར་ཅིག་ཇོ་བོ་ཟེར་ཚིག་ཅིག་སྦྱར་བྱས་ཇོ་བོ་སེམས་ཅན་བྱས་ནས། འོ་ད་དེ་ཕར་སྦྱར་ནས་ད་ཉེ་པོ་དེ་འདྲ་ཅིག་གི་ཐོག་ནས་ལབ་ཐུབ་པ་ཅིག་ད་དེ་བྱེད་དགོས་རེད། ད་ནམ་རྒྱུན་ཅིག་རང་གི་ངོ་མ་ཤེས་པ་ནས་འགྲིག་གི་འདུག་ངོ་ཤེས་པ་ནས་འགྲིག་གི་འདུག་རང་ལས་རྒྱུད་ཐ་དད་པའི་གང་ཟག་ཅིག་ཡིན་ཕྱིན་ཆད་ལ་ཡང་ད་ཅིག་ག་རེ་བྱས་ནས་བྱེད་ཟིན་གྱི་བཟོ་འདྲ་ཅིག་བྱས་སྣང་མེད་བྱས་བསྡད་རེད་བ། ཁ་ནས་མར་ག་རེ་བྱས་ནས་བྱེད་ཟིན་ནས་དམིགས་བསལ་དངོས་སུ་མ་ལབ་ནས་སེམས་ཀྱི་ཡི་གེ་ལྗིད་ཁོག་ལྗིད་ལུགས་ཅིག་དང་རིན་ཐང་ཆེ་ཆུང་ཅིག་ཐོག་ལ་བརྩི་སྟངས་བསྟན་དུས་ད་ག་རེ་བྱས་ནས་བྱེད་ཟིན་བཟོ་བྱས་བསྡད་ཤོར། ད་དེ་ཕར་བརྗེ་པོ་ཞིག་རྒྱབ། ད་ག་རེ་བྱས་ནས་བྱེད་བྱེད་བྱེད་དཔེ་སྣང་མེད་རང་བཏང་བྱས། བློས་དུ་མ་སོང་ནས་དཔེ་ཆ་ཚང་བཏང་ཡག་དེ་སོ་སོ་བྱས་རང་བྱས། ཨ་ནི་ད་ནམ་རྒྱུན་དཔེ་ཞེ་པོ་ཅིག་ཆུ་ཚོད་24་སྐར་མ་1་གི་ཡུན་ཚད་ལ་ཡང་། ད་དཔེ་ཡིད་དུ་འོང་ཞེ་པོ་ཅིག་མཐོང་ནས་དེའི་དོན་དག་ལ་དཀའ་ལས་ཅིག་བྱེད་སྡོད་ཡ་དེ་རང་རེད། ད་དེ་གཉིས་ཀྱི་སེམས་ཀྱི་གོ་སར་ཕར་བརྗེས་བྱས། འོ་ད་ཐུགས་ཆེ་ཤོས་ཕྱིན་ད་དཔྱད་གཞི་དེ་དེ་བཞག་དེ་རྒྱབ། བདག་གཞན་བརྗེ་བ་ཟེར་ད་དཔྱད་གཞི་དེ་དེ་རེད། ད་བདག་གཞན་བརྗེ་བ་ལ་ཡང་ག་རེ་ཡོང་གི་འདུག་ཟེར་ལབ་དུས་ད་ཨ་ལས་ཨང་དང་པོ་ལ་ཡང་བདག་གཞན་མཉམ་པ་དེ་དགོས་ཀྱི་འདུག་ཨ། དེ་ནས་རང་གཅེས་འཛིན་གྱི་ཉེས་དམིགས་མགོ་ཐོག་མ་ནས་བསམ་པ་དེ་ཡོང་གི་འདུག་ཨ། གཞན་གཅེས་འཛིན་གྱི་ཕན་ཡོན་མགོ་ཐོག་མ་ནས་བསམ་པ་དེ་དགོས་ཀྱི་འདུག་ད་བདག་གཞན་བརྗེ་ཟེར་ཡ་དེ་ད་ག་པ་ག་ལ་བརྗེ་བ་ཡིན་ཞེ་ན་དེ་འདྲའི་གི་སྐད་ཆ་མེད་པ་བྱས། བདག་གཞན་བརྗེ་བ་ཡིན་ད་བདག་གཞན་བརྗེ་བ་ཡིན་ད་ཞེ་ན་ཚིག་དཀོན་པོ་ཅིག་ཕར་ལབ་བྱས། བདག་གཞན་བརྗེ་བ་ཡིན་ཟེར་ཡ་གི་དེ་འདྲའི་གི་སྐད་ཆ་མེད་པ་བྱས། ད་དངོས་གནས་ཅིག་བདག་གཞན་མ་བརྗེས་པ་ཡིན་ན་སྐྱོན་ཆ་ག་རེ་འདུག་ད་ལྟ་བར་དུ་ཅིག་རང་རེད་གཞན་རེད་རོགས་པ་རེད་གྲོགས་རེད་ཐམས་ཅད་ལོ་གང་ག་དངོས་གནས་དཔེ་ཅིག་ད་མི་བདེ་བ་ཞེ་པོ་ཅིག་བྱས་ནས། སོ་སོ་ཅིག་ཕ་གིར་ཅིག་ད་ཅིག་ཨ་རི་རྩིག་པའི་དཀྲུག་ཤིང་བསགས་ནས་བྱས་ནས་དཔེ་རྟ་དཀྲུག་ཕུ་དཀྲུག་བྱས་ནས་བཟོ་འདོད་ཉེ་དེ། ད་ངའི་རྐང་པས་ནི་བྱས་མི་འདུག་ངའི་ལག་པས་ནི་བྱས་མི་འདུག་ངའི་ཅིག་ སྐྲ་དང་མགོ་དང་འཛུལ་བྱས་མི་འདུག་ད་ངའི་གི་སེམས་ཀྱི་རྒྱུད་ཀྱི་ཡུལ་དུ་འགྱུར་གྱི། ད་རང་གཅེས་པར་འཛིན་པའི་གཅེས་འཛིན་ཕྱིན་ནས་ཅིག་ཡོང་བསྡད་ཀྱི་འདུག་ད་དེ་བཟོད་བཤགས། ད་དུང་རྡོག་རྡོག་དེ་གང་ལྟར་བདེན་དབང་ཕྱིན་ནས་ཅིག་ཡོད་རེད། དེ་གཞན་ལ་རྩ་ཆེན་པོ་བརྩིས་པ་ཅིག་དང་། གཞན་གལ་ཆེན་པོ་བརྩིས་པ་ཅིག་དང་གཞན་ལ་སྣང་མེད་མ་བཏང་བ་མཐོང་ཆུང་མ་བྱས་པ། ད་དེ་ཡར་རིན་ཐང་ཅིག་ཨ་ཙི་ཅིག་བརྩིས་བྱས། ཅིག་ཡར་ཅིག་དཀོར་ཟོག་གི་འདུ་ཤེས་ཅིག་དང་། ཅིག་རིན་ཆེན་གྱི་འདུ་ཤེས་ཅིག་བཞག་ཅིག་དེ་འདྲ་ཅིག་གི་སྟེང་ནས་བརྩིས་པ་ལ་བརྟེན་ནས་ནི་ང་དགེ་བ་བྱུང་ཤག་ད་གཞན་ལ་ཡང་ཅིག་ལྟ་སྟངས་སྡུག་ཅག་རེ་ཅིག་བྱས་ནི་རང་དེ་མཆོག་ཏུ་ལྟ་གི་བྱས་དེ་འདྲའི་གི་ཐོག་ནས་ཨ་ནི་ང་ལ་ཡ། ད་མི་འདུག་ཆེ་ས་ནས་འཁོར་བ་རེད། ཆུང་ས་ནས་ན་ཚ་རེད། འོ་ད་དེ་འདྲའི་གི་ཐོག་ནས་སྡུག་བསྔལ་དཀའ་ངལ་གང་ག་ད་དེ་ལ་བརྟེན་ནས་བྱུང་དུས། ད་དེ་གི་གང་བགོ་བཤའ་ཡག་པོ་བརྒྱབ་བྱས་ཨ་ནི་བདག་གཞན་བརྗེ་བ་ཟེར་ད་སྐད་ཆ། ད་འདི་ངས་ད་ཅི་ཟེར་ཟེར་ནང་བཞིན་བཤད་ནས་དཔེ་ཆའི་དགེ་རྒན་ཚོས་ཐེག་པ་ཆེན་པོའི་སེམས་བསྐྱེད་མར་འགོ་བཙུགས་ཡིན་པའི་ཁ་ཐུག་ནས་བྱས་མར་བརྡ་སྤྲོད་དུ་མ་སོང་ཆ་ཚང་བྱས། སྐྱོན་ཆ་དེ་འདྲ་དེ་འདྲ་རེད་ད། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་དུས་འདོད་པ་རེད། ཁ་ཕྱོགས་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་དེ་མ་འོངས་པ་ན་ལོངས་སྤྲུལ་གཉིས་དང་ཕྱིས་ཀྱི་ཨ་ནི་གཙོ་བོར་ད་གཟུགས་སྐུ་ལག་རྗེས་འཇོག་བྱེད་ཀྱི་དེ་འདྲའི་གི་རིགས་ཀྱི་རྒྱུ་ནུས་པ་མཐོང་ངེས་སུ་ཆགས་ཐུབ་ཐུབ་པ། གཞན་དོན་བྱུང་ན་ཕ་གིའི་དོན་དག་ལ་ཡང་འབད་མེད་ལྷུན་གྲུབ་རུ་ཅིག་གི་ཐོག་ནས་ཁ་ཐུག་རྩོལ་མེད་དེ་ཉིད་ལ་ལྡང་ཡོད་ཡག་གི་དེ་འདྲའི་གི་ཉེ་རྒྱུ་ཐུན་མོང་མ་ཡིན་པའི་སྒྲུབ་བྱེད་རེ་ཆགས་བསྡད་ཡོད་ཙང་། ད་དེ་དང་པོ་སེམས་བསྐྱེད་འགོ་བཙུགས་དུས་ནས་དཔེ་ཆའི་དགེ་རྒན་གྱིས་དེ་མར་བརྡ་ཞིག་སྤྲད། འདུག་ཟེར་ད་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 བྱས་ནས་ཁོའི་སེམས་ཀྱི་ཁ་ཕྱོགས་དེ་དེ་འདྲ་ཅིག་སྒང་ལ་ཕར་ཁྲིད་ཐུབ་པར་བྱས། ཨ་ནི་དགེ་ཕྲུག་ཚོས་བསམ་བློ་བཏང་བྱས་ནན་ཏན་གྱི་བསམ་བློ་བཏང་བྱས་སྒོམ་ཡིན་ན་ད་དངོས་གནས་དཔེ་དོན་དང་ལྡན་པ་རང་ཆགས་ས་རེད། ད་ཕལ་ཆེར་ཅིག་དཔེར་ན་ང་འདྲ་བར་ཅིག་ཆ་མཚོན་མེད་ན་ཡང་འདྲ། ཁྱེད་རང་རྣམ་པ་དེའི་དཀྱིལ་ལ་ཡ་འཛིན་གྲྭ་རྒན་པ་ཡང་མང་པོ་ཞིག་ད་རེད། སེམས་བསྐྱེད་ལྟ་ཚར་བའི་མང་པོ་ཡོད་རེད། ད་ལྟ་ལྟ་རྒྱུ་མང་པོ་ཡོད་རེད། གལ་སྲིད་ང་ཚོ་སེམས་བསྐྱེད་དང་པོ་འགོ་བཙུགས་ཡིན་པའི་ཁ་ཐུག་ནས་ད་ལྟའི་དེ་འདྲའི་གི་བསམ་བློ་ཅིག་བཏང་བྱས་བདག་གཞན་བརྗེས་ནས། ཨ་ནི་གཏོང་ལེན་གྱི་བསམ་བློ་དེ་འདྲའི་གི་ཐོག་ནས་ཡག་པོ་བྱུང་དུས་ད་གཟོད་ང་ཚོའི་ད་ལྟའི་མི་ཚེ་དེ་ད་ལྟ་དེ་འདྲ་རང་མ་རེད། ད་ཅིག་ཕ་གི་སེམས་ཀྱི་བདེ་སྐྱིད་རེད། ལུས་ཀྱི་བདེ་ཐང་རེད། མི་ལ་ཕན་ཐོགས་ཡག་རེད། མིའི་མཐོང་ཆ་དེ་འདྲའི་གི་ཐོག་ནས་བཤད་དུས་ད་ཁ་ལ་ཁ་ཚང་གི་གཡོ་ཡག་པ་མགོ་ཐོག་པ་ཆགས་དེ་ད། ད་ཡིན་ནའི་སེམས་བསྐྱེད་མར་བསྟན་ཡོང་ཡག་དེ་གས་ད་དེའི་དཔེ་གྲོགས་ཆོས་མཐུན་དུ་བཅས་པ་དེ་གས་གང་རྟགས་གསལ་གཏོང་ཡག་སོགས་ཅིག་ལ་བསམ་བློ་བཏང་། དེ་མར་རྒྱུད་ལ་སྐྱེ་སྟངས་དང་དེའི་རྟེན་འབྲེལ་གྱི་ཕན་ཐོགས་དེ་ཤུགས་དེ་ག་ཚོད་ཞིག་ཡོད་རེད་བྱས་ནས་དེ་འདྲའི་གི་སྐད་ཆ་ཁྱོན་ནས་མེད་པ་བྱས། རྟགས་གསལ་རང་ལ་མ་གཏོགས་ད་ག་གེ་མེད་པ་བྱས། དངོས་གནས་བྱས་ན་རྗེ་རིན་པོ་ཆེ་གི་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རང་གཞན་དགེ་ཚོགས་སྡུད་པའི་བསོད་ནམས་གཏེར། ད་དེ་གསུང་གི་ཡོད་རེད། ཡིན་ནའི་དེ་ང་ཚོའི་ད་རྟགས་གསལ་སོ་ཞིག་དམ་བཅའ་སེལ་ཡག་སོ་ཞིག་ལ་ཕྱིན་པ་རེད། རྩོད་པ་རྒྱག་ཁ་བདེ་པོ་བཟོ་ཡག་སོ་ཞིག་མ་གཏོགས་ཅིག་གི་སེམས་ནང་ལ་ཁྱོན་ནས་མེད་དུས་ད་དངོས་གནས་བྱས་ན་དེ་འདྲ་ཕྱིན་ཤེས་ན་ཡག་ཤོས་ན་ཡག་ཤོས་དེ་ཡིན་ས་རེད། དེ་དུས་ནས་ཅིག་ཅིག་རྟགས་གསལ་དགོས་པ་བྱས། དམ་བཅའ་བྱས་ཟིན་ཚབ་དེ་གའི་དགོས་པ་བྱས། དེ་དང་མཉམ་དུ་ད་ལྟ་སྒོམ་རྒྱག་སོ་ད་སེམས་ལ་ཕ་གིའི་ཅིག་གོ་རྒྱུ་དེ་ཡག་སོ་དེ་དགོས་པ་བྱས། ད་མཉམ་དུ་འགྲོ་ཤེས་ན་ཡག་ཤོས་ན་ཡག་ཤོས་དེ་འདྲ་ཡིན་ས་རེད། ད་ང་ཚོ་འདི་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད་པ། ང་ཚོ་ཉམས་ལེན་གང་ག་གཞུག་གུ་བྱེད་ཀྱི་ཡིན། གཞུག་གུ་བྱེད་ཀྱི་ཡིན། གཞུག་གུ་བྱེད་ཀྱི་ཡིན་ན་གཞུག་གུ་བྱེད་དུས་ད་ཉམས་ལེན་བྱེད་ཡ་དེ་ད་འཆི་བ་མི་རྟག་པ་གཉིས་བྱས་འདི་ད་འཆི་བ་མི་རྟག་པ་སྔོན་ལ་སླེབས། ཨ་ནི་མི་ཚེ་འདིའི་ཉམས་ལེན་དེ་གཞུག་གུ་ལ་ཡང་སྐྱེ་བ་རྗེས་མ་བརྒྱ་ལ་གཅིག་ཕ་གིའི་སློབ་གཉེར་རྒྱག་མཁན་གྱི་གྲྭ་ས་ཆེན་པོ་གཅིག་སླེབས་ཡིན་ན་ལས་ཡང་ཉམས་ལེན་དེ་གཞུག་གུ་དེ་བཞག་ཨ་ནི་སྔོན་ལ་རྟགས་གསལ་གཏོང་ཡ་ད་དཔེ་ད་དེ་གའི་གལ་ཆེར་ཅིག་མཐོང་། ཡང་དེའི་སྔོན་དེ་འཆི་བ་མི་རྟག་པ་དེ་ལས་ཡང་དུ་མི་ཚེ་གང་ག་དཔེ་འཆི་བ་ཤོག་ཅིག་སྡོད་ཀྱི་འདུག་དེ་ཏག་ཏག་ཁྱོན་བསྡད་ཤོག་མ་གཏོགས་ད་རིག་པ་ཅན་ཡིན་གཅིག་མིན་གཅིག་དྲུང་ང་ཡང་མཚམས་མཚམས་དེ་འདྲ་བསམ་ཡོང་གི་འདུག་སྔོན་མ་དང་པོ་ཐེག་པ་ཆེན་པོའི་སེམས་བསྐྱེད་བསྟན་ཡོང་དུས་ནས་ཕར་ཕྱིན་སེམས་བསྐྱེད་ཁ་ཐུག་སེམས་བསྐྱེད་འཛིན་གྲྭ་མར་ལེན་ཡོང་དུས་ནས་ད་ལྟའི་དེ་འདྲའི་གི་བསམ་བློ་བཏང་ཅིག་ཅིག་སྒོམ་ཤོད་ན། དེ་དུས་ནས་ཅིག་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ད་ལྟ་བློ་སྦྱོང་དང་དེ་ཚོ་གང་མར་ཁྲིད་བྱས་ཚིག་གིས་མར་ད་དོན་དུ་ཚོ་མར་བརྩིས་བྱས་བཟོ་ལྟ་ཅིག་ག་ལ་གང་ཚོད་བཟོས་ཤོད་ན། ཨོ་ད་ལྟ་དེ་རང་དེ་ཡིན་གྱི་མ་རེད། ད་དེ་དུས་རྟགས་གསལ་གཏོང་ཡ་མ་གཏོགས་ཁྱོན་ནས་ཡོད་མ་རེད་པ། རྟགས་གསལ་གཏོང་ཡ་རང་མ་གཏོགས་ཁྱོན་ནས་ཡོད་མ་རེད་པ། ད་བྱས་ཙང་དེ་ཏོག་ཙམ་སློབ་གཉེར་རྒྱག་སྟངས་དེ་ཏོག་ཙམ་ནོར་བསྡད་ཤག་ད་མི་རྒན་རྣམ་པ་ཚོས་ནོར་བ་རེད་ད། དཔེ་ཆ་ནོར་བ་དེ་འདྲ་དུ་ཞུ་ཡ་མེད་དེ་ད་ང་རས་མ་འཇོན་པ་ཟེར་ནས་མི་འདུག་དེ་འདྲ་ཅིག་གི་ཐོག་ནས་དེ་ཏག་ཏག་མ་བསྡད་པ་རེད། དེ་སོང་ད་འདི་བདག་གཞན་བརྗེ་རྒྱུ་ཡིན་ད། ད་བདག་གཞན་བརྗེ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་དུས་ད་དེ་རིང་བར་དུ་ང་ཚོས་དེ་ཉི་མ་ལྔ་དྲུག་ཅིག་ནང་ལ་ཡ་མང་པོ་ཞེ་པོ་ཅིག་ཞུས་པ་ཡིན། བདག་གཞན་གཉིས་མ་བརྗེས་པ་བྱས་བྱས་གཙང་ཆེ་ས་ཅིག་དང་སྐད་གྲགས་ཆེ་ས་ཅིག་དང་ཡག་ས་ཅིག་དང་ཅིག་གཏམ་སྙན་ས་ཅིག་དང་ཡིད་དུ་འོང་ས་དེ་ལ་རང་ཉིད་བསྡད། ཚོགས་འཁོར་ཡིན་ནའི་འགྲིག་གི་འདུག་གཏམ་སྙན་ཡིན་ནའི་འགྲིག་གི་འདུག་སྨད་ར་ཡིན་ནའི་འགྲིག་གི་འདུག་སྡུག་བསྔལ་ཡིན་ནའི་འགྲིག་གི་འདུག་དེ་འདྲས་ཀྱི་སྡུག་སྲུང་འོག་དེ་ལ་ཡ་ཇོ་བོ་སེམས་ཅན་བཞག་བྱས་ད་ང་ཚོའི་ཕ་གི་སེམས་ཀྱི་ནང་ནས་རིམ་པ་སྒྲིག་སྟངས་གོ་རིམ་སྒྲིག་སྟངས་དེ་འདྲས་ཅིག་ལ་བཞག་བྱས་འགྲོ་དུས་ད་ད་ལྟ་བར་དུ་གནས་ཚུལ་འོ་དེ་བྱུང་བ་ད། ད་དེ་བརྗེ་པོ་ཅིག་བརྒྱབ་བཞག་ན། འོ་ད་དེ་ཡོང་གི་རེད་ཟེར་ན་བདག་གཞན་བརྗེ་དགོས་པ་ཟེར། ད་བདག་གཞན་བརྗེ་དགོས་པའི་སྔ་དྲོ་དེ་ཉིད་གཉིས་ཀྱི་ས་བཅད་དེ་གི་ཡ་ཁྱེར་དགོས་ཀྱི་ཡོད་ད། ད་དེ་རིང་དེ་ལ་བརྟེན་ནས་གཏོང་ལེན་སྤེལ་ཚུལ་ཟེར་ད་སྐད་ཆ། དེ་ལ་བརྟེན་ནས་གཏོང་ལེན་སྤེལ་ཚུལ་ཟེར། ས་བཅད་དྲུག་པ་དེ་ད་དེ་ལ་བརྟེན་ནས་གཏོང་ལེན་སྤེལ་ཚུལ། ད་འདི་ནང་ལ་ཡང་ཞི་གནས་དང་ལྷག་མཐོང་སྐོར་བཀའ་མོལ་དུ་མི་འདུག་འོ་དེ་མི་འདུག་ས་བཅད་དྲུག་རང་བྱས་ད་ལྟ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནས་འགྲོ་སྟངས་སྐོར་སྐད་ཆ་དེ་རེད་པ། དེ་ད་ང་ཚོ་བླ་མ་མཆོད་པ་བློ་སྦྱོང་ཉི་མའི་འོད་ཟེར་ལ་སོགས་པ་དོན་དག་ཡོད་དེ་རེད། ད་ནི་མི་གཤམ་མི་གི་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཅེས་ལྷག་མཐོང་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ། ཞེན་པའི་འཆིང་བ་ལས་གྲོལ་ཤོག་ཞེན་མེད་འཆིང་བ་ལས་གྲོལ་ཤོག་ཁྱད་ཆོས་མི་འདུག་གཉིས་ཀ་ཡོད་རེད། གཉིས་ཀ་ལོག་ལ་གོ་རྒྱུ་ཆེན་པོ་ཞིག་འདུག་ལྷག་པར་དུ་ཞེན་པའི་འཆིང་བ་ཟེར་ལབ་བཞག་ན་ཤུགས་ཆགས་ཡོད་པའི་བཟོ་འདུག་བདེན་པར་འཛིན་པའི་བདེན་འཛིན་གྱི་འཆིང་བ། འོ་དེ་ལས་གྲོལ་ཤོག་ཅེས་ལབ་བཞག་ན་ཤུགས་ཆགས་ཡོད་པའི་བཟོ་བྱེད་ཅེས། འོ་ད་ཚིག་དེ་འདོན་པའི་ལས་གསུངས་པ་རེད་པ། ད་དེ་རིང་ང་ཚོ་འདྲ་ཡིན་ད། དེ་རིང་ང་ཚོ་གཏོང་ལེན་སྐོར་གྱི་སྐད་ཆ་ལས་དེ་ག་རེད། ད་ཡག་པོ་གསན་ཤོག་ཨ། གཏོང་ལེན་ཟེར་ཡ་འདི། ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་ཡོང་དུས་དུ་གཅིག་ཡི་གེ་ཚིག་གི་གཅིག་པའི་སྡེབ་སྦྱོར་གྱི་རིམ་པ་དང་། དེ་འདྲའི་གི་ཐོག་ནས་མར་བསམ་བློ་བཏང་དུས་ད་གཏོང་བ་འདི་སྔོན་ལ་ལེན་པ་དེ་ཞུ་དགོས་རེད། ད་གཏོང་བ་འདི་སྔོན་ལ་དང་ལེན་པ་དེ་ཞུ་དགོས་ཆེ་ཤོས་ཁོ་ཚིག་གི་སྡེབ་སྦྱོར་གྱི་རིམ་པའི་དེ་རེད་ལ། ད་ལྟ་ང་ཚོ་བློ་སྦྱོང་ཉི་མའི་འོད་ཟེར་ནང་ལ་ཡ། ཧོ་ཐོག་ནམ་མཁའ་དཔལ་བཟང་གོ་རིམ་ད་ག་རང་ལ་བཞག་ཤོག་རེད། གཏོང་བ་འདི་སྔོན་ལ་བྱས་ལེན་པ་དེ་ཞུ་དགོས་བཞག་ཤོག་རེད། གཏོང་བ་དང་ལེན་པ་བྱས་བྱས། ད་ནམ་རྒྱུན་ལམ་རིམ་ཆེན་མོ་རེད། དེ་འདྲའི་གི་བློ་སྦྱོང་ད་ལྟ་བླ་མ་མཆོད་པ་རེད། དེ་འདྲའི་མང་པོ་གཅིག་ནང་ལ་ཡ། ད་ག་ལེ་དེ་གི་སོ་དང་ལེན་གཏོང་ཟེར་སོ་བྱས། གཏོང་ལེན་ཟེར་ཡ་དེ་སྡེབ་སྦྱོར་གྱི་རིམ་པ་བྱས། མན་ངག་གི་ཉམས་ལེན་གྱི་རིམ་པ་བྱས་བྱས་བོད་ཀྱི་སྐོར་སྒྲུབ་པ་ཁ་ཐུག་ལེན་ཡོང་དུས་དུ་ལེན་གཏོང་ཟེར་ནས་ཨ་ལེ་སྔོན་ལ་ཚུར་ལེན། དེ་ནས་ཕར་གཏོང་དགོས་རེད་ཟེར་སྐད་ཆ་དེ་ལས་དེ་གི། ད་ཨ་ལེ་སྔོན་ལ་ཚུར་ལེན་དེ་ནས་ཕར་གཏོང་དགོས་རེད་ཟེར་ད་ང་ཚོ་ག་རེ་རེད་ཟེར་ང་ཚོ་ད་དེ་དཔེ་སྒྲུབ་བྱེད་རྒྱུ་མཚན་ཞེ་པོ་ཤོད་རྒྱུ་ད། དེ་དེ་ག་རང་ལ་བཞག་དགོས་ཀྱི་རེད། སྔ་མོ་སྐྱབས་རྗེ་ཤངས་རིན་པོ་ཆེ་རེད། སྐྱབས་རྗེ་གླིང་རིན་པོ་ཆེ་རེད། དེ་འདྲ་གི་སྐྱབས་རྗེ་རྣམ་པ་གཉིས་ཀྱིས་མར་བཀའ་ཁྲིད་མར་གནང་བསྡད་པ་ཁ་ཐུག་ལ་ལེན་པ་སྔོན་ལ་བཞག་དགོས་ཀྱི་ཡོད་རེད། གཏོང་བ་རྗེས་ལ་བཤད་བསྡད་ཀྱི་ཡོད་རེད་ཟེར་ནས་གོ་རིམ་གྱི་རིམ་པ། མན་ངག་གི་རིམ་པ། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གིས་དེ་ག་རང་གསུངས་བསྡད་ཀྱི་འདུག་ཨ། བཤད་པའི་རིམ་པ་བྱས་ན་གཏོང་ལེན་ཟེར་རེད། མན་ངག་གི་རིམ་པ་ལག་ལེན་གྱི་རིམ་པ་བྱས་ན་ལེན་གཏོང་ཟེར་རེད་ཞེས་བྱས་དེ་ག་རང་གསུངས་བསྡད་ཀྱི་འདུག་ད་དེ་འདྲས་ད་ལྟོས་ཨ། དཔེར་ན་ང་ཚོའི་རྒྱལ་པོའི་སུ་ཞིག་དང་། རང་གི་དྲིན་ཆེན་རྩ་བའི་བླ་མ་ཕྱག་དཔེའི་དགེ་རྒན། དེ་རང་ཉིད་ཀྱི་གཟིམ་ཤག་གི་ནང་ལ་ཡང་གདན་འདྲེན་ཞུས་བྱས། ཞལ་ལག་ཅིག་ཕེབས་རོགས་བྱེད། ཁྱུག་ཙམ་རྒན་ལགས་ཆུ་ཚོད་1-2་ཞུ་ཡ་ཡོད་པ་བྱས་ཅིག་ཕེབས་རོགས་བྱེད་ལབ་དུས་ད། ཨ་ལེ་སྔོན་ལ་ཡང་རྒན་ལགས་ཚུར་མ་ཕེབས་གོང་ནས་གཟིམ་ཤག་དེ་གཙང་མ་ཡག་པོ་ཞིག་བཟོ་དགོས་ཀྱི་རེད། ད་གད་ཕྱིས་རྒྱག་དགོས་ཀྱི་ཡོད་རེད་པས། གདན་ཚོ་རྒྱག་ཅོག་རྒྱག་དགོས་ཀྱི་ཡོད་རེད་པས། ཞལ་ལག་ཚོ་གྲ་སྒྲིག་བྱེད་དགོས་རེད་པས། ཨ་ནི་རྡོ་བཀྱག་ཡར་འཛེག་ས་ཁ་ཐུག་ཏུ་གད་ཕྱིས་བྱས་པ་གཙང་མ་ཡག་པོ་ཞིག་ཕར་བཟོས་ཤིག་ད་དེ་རིང་དེ་ཁྱེད་རའི་ངོས་ནས་བྱས་ན་སྟོན་པ་བཀའ་དྲིན་ཅན་ད་གདན་འདྲེན་ཞུ་གི་ཡོད་པའི་བཟོ་ཅིག་ཆགས་རེད་པ། སྔོན་ལ་དགེ་རྒན་གདན་འདྲེན་ཞུ་དུས་ཞུ་གོ་མ་གད་རྒྱབ་དུས་དེ་ཏག་ཏག་བསྡད་ཀྱི་མ་རེད་ད། སྔོན་ལ་གད་ཕྱིས་རྒྱབ་གཙང་མ་ཡག་པོ་ཕར་བཟོས། འོད་ཏིག་ཏིག་རེ་ཞིག་ཕར་བཟོས་བྱས། ད་དཔེ་དགོང་དག་གི་ཐོག་ཅིག་ཕ་གིའི་གད་སྙིགས་དེ་འདྲ་ད་ཐོག་འགྱིག་ཤོག་དེ་འདྲ་ག་རེ་ཡིན་པའི་ནི་ལས་དེ་ཚོ་ཕར་གཙང་མ་ཡག་པོ་ཕར་བཟོས་བྱས། ཨ་ནི་བླ་མ་དགེ་བའི་བཤེས་གཉེན་གདན་འདྲེན་ཞུས་ནས་ཡག་པོ་ཞེ་པོ་ཆགས་སོང་། སྔོན་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་དུ་འཇུག་གི་སྡིག་སྒྲིབ་སྡུག་བསྔལ། ནད་གདོན་བཀྲ་མི་ཤིས་པ། ཚེ་ཐུང་བ། འོ་ད་ཅིག་སེམས་མ་སྐྱིད་པ་ལ་སོགས་པ་དེ་ག་ཆ་ཚང་ཚུར་ལེན། ཨ་ཕ་གི་གཙང་མ་ཆགས་སོང་། ཨ་ནི་སོ་སོའི་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་གའི་ཕར་བཏང་མཁན་ཡིན་ན་ད་ལེན་པོ་ཞེ་པོ་ཆགས་སོང་བ་རེད། གཉིས་ལ་ཕར་བཏང་ཨ་ནི་ཕ་གི་རྫོར་པོ་དུ་མ་སོང་ཞེ་པོ་ཅིག་ཡོད་དུ་འཇུག་ཅིག་གང་ལ་ཡ། རྒྱུད་དེ་ལ་ཉོན་སྒྲིབ་ཡོད་རེད། ཤེས་སྒྲིབ་ཡོད་རེད། ལོག་ལྟ་ཡོད་རེད། ཐེ་ཚོམ་ཡོད་རེད། འདྲ་མང་པོ་གང་ག་འདྲེས་དུ་འཇུག་ཅིག་དཀྱིལ་ལ་ཡ། ཨ་ནི་འདི་ནས་ཕར་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་དེ་གའི་ང་ཕར་བཏང་གི་ཡིན་ཟེར་གི་བསྟན་ན་ད་དེ་ཁྱད་མཚར་ཞེ་པོ་ཆགས་བྱུང་ཟེར་དང་། ཨ་ནི་སྔོན་ལ་དེ་གའི་ཕར་གཙང་མ་ཡག་པོ་ཞིག་ཕར་བཟོས། ད་འདི་རྗེ་རིན་པོ་ཆེ་གིས་དེ་ནས་མར་ཡོད་དུ་འཇུག་གི་མན་ངག་གི་སོར་བྱས་བྱས་དེ་དུས་འགྲོ་སྟངས་འདི་གོ་བར་འདི་ལེན་སྟངས་དེ་འདི་བཞག་དེ་གྱུར་ད། ད་བོད་སྔ་རབས་པ་ཚོ་རྗེ་རིན་པོ་ཆེ་མ་བྱོན་གོང་ལ་ཡང་འདི་གསུང་སྟངས་ཀྱི་ཐོག་ལ་སྣ་མིན་སྣ་ཚོགས་མང་པོ་ཞིག་ད་འདུག་ཁ་ཤས་ཤིག་གིས་ལེན་གཏོང་ལེན་བྱས་ནས་གསུང་ཡ། ཁ་ཤས་ཤིག་གིས་གཏོང་ལེན་རང་རེད། གཏོང་ལེན་རང་ལ་བཞག་དགོས་ཀྱི་རེད་བྱས་བྱས་བོད་བྱས་ནས་གསུང་སྟངས་བྱས་བྱས་འདྲ་མི་འདྲ་མང་པོ་ཞེ་པོ་བྱུང་། ད་རྗེ་རིན་པོ་ཆེ་གིས་གསུང་ན་འོ་ད་དེ་ག་རང་ཡིན་བྱས་ནས་ཨ་ནི་སྔོན་ལ་ཡང་ཕ་གི་གཙང་སྦྲ་བྱས་བྱས་ཕ་གི་གཙང་མ་ཡག་པོ་བཟོས་བྱས། དེའི་གཞུག་གུ་དེ་ལ་ཨ་ནི་བླ་མ་གདན་འདྲེན་ཞུས་བྱས་ནས་ཞལ་ལག་ཕུལ་དགོས་ནས་བྱས་ན་བཟའ་ཕུལ་དགོས་ནས་འདྲ་ག་བྱས་ནས་ད་ག་རེ་བྱས་ཡིན་ནི་ལ་ཕར་བྱས་བྱས་ན་ནི་ད་ག་རེ་བ། འོ་དེ་སྐད་ཆ་སོར་བྱས་བྱས། ཨ་ནི་སྔོན་ལ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་ལ་གང་ཚུར་ལེན། ཨ་ནི་ཕ་གིའི་རྒྱུད་ལ་ཡང་སྡིག་སྒྲིབ་སྡུག་བསྔལ་ལ་སོགས་པ་གང་ཡང་མེད་པའི་གནས་ཚུལ་གྱི་འོག་ལ་ཡང་ཨ་ནི་དེ་ནས་ཕར་དད་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་ངེ་འཛིན་དང་ཤེས་རབ་དང་། ཨ་ནི་རང་གིས་ཅིག་ད་ཕར་གཏོང་ཡག་དེ་ག་ས་ལ་ཚུད་དུ་བདེ་སྐྱིད་ལོངས་སྤྱོད། ད་རང་གི་དགེ་བ་དེ་གཅིག་རེད། དགེ་བའི་འབྲས་བུ་བདེ་བ་དེ་གཅིག་རེད། ཨ་ནི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དེ་བྱས་པ། ཨ་ནི་ལོངས་སྤྱོད་དེ་ག་གཅིག་ད་ཕར་བཏང་ཡག་དེ་ག་འོ་དེ་ག་རེད། ལུས་བྱས། ལོངས་སྤྱོད་བྱས། དུས་གསུམ་དུ་བསགས་ཤོག་དགེ་རྩ། འོ་དེ་ག་ཕར་བཏང་རྒྱུ་རེད། ད་དེ་ག་གཏོང་རྒྱུ་རེད་ཕྱིན། འོ་ད་སྐད་ཆ་དེ་ཡིན་ད། ད་དེ་ང་ཚོ་འདྲ་ཡིན་ད་དུས་ཨ། སྤྱིར་བཏང་ནས་གཏོང་ལེན་གཏོང་ལེན་ཟེར་ལབ་ཡོང་དུས་དུ་ད་བསམ་བློ་ཅིག་ག་ལ་གང་ལྟར་ཅིག་མ་བཏང་ན་གཏོང་ལེན་ལ་ཡང་འདུག་ཟེར་ལབ་དུས་ད་ད་ག་སེ་ཅིག་གི་ད་ཚིག་སྐམ་པོ་ཅིག་བཤད་བསྡད་པའི་བཟོ་ཞིག་མ་གཏོགས་ཅིག་ཞེ་པོ་ཅིག་མེད་དུ་འཇོག་བཟོ་ཆགས་འདུག་ཨ་ལེ་སྔོན་ལ་ཡང་གཏོང་ལེན་བསམ་བློ་བཏང་དུས་དུ་གང་གཏོང་ལེན་སྒོམ་སའི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན། ད་འདི་ལས་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་རོགས་ཨ། སྐབས་གཅིག་ལ་ཡང་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཞེས་ལབ་དུས་དུ་ཆ་ཚང་ཡོང་མཁན་གྱི་བཟོ་འདྲ། ཡང་རང་གི་ཤག་འཛིན་པ་རེད། ཤག་རོགས་རེད། དགེ་ཕྲུག་རེད། ཕ་མ་སྤུན་ཀྱག་རེད། འཛིན་གྲྭ་གཅིག་པ་རེད། དེ་འདྲས་ཀྱི་ཏོག་ཙམ་ཅིག་ཏག་ཏག་མ་བསྡད་པའི་བཟོ་འདྲ་ཡོད་དུ་ཡོད་བཟོ་འདྲ། ཏོག་ཙམ་ཅིག་ཚིག་མཐོ་དམན་ཤོར་བྱས། ཏོག་ཙམ་མ་བདེ་ཙམ་ཞིག་ཁྱེད་རང་གཉིས་ཀྱི་བར་མཚམས་ལ་ཏོག་ཙམ་ཅིག་འབྲེལ་བ་ཡག་པོ་མེད་དུ་བཅུག་སོང་། དེ་འདྲ་ཡིན་དུས་ད་ཡང་ཁོ་དམིགས་བཅས་ཁྱོན་ནས་མ་ཡོང་མཁན་སོང་རེད། ཨ་ནི་གང་ཟག་གང་ཟག་ནི་ཁོ་མ་གཏོགས་པའི་ཟེར་སོང་རེད། ཁོ་མ་གཏོགས་པའི་ཇོ་ནང་གི་ད་ལྟ་ཉན་པའི་སེམས་ཅན་ད་དེ་འདྲ་བྱས་ན་ཁྱད་མཚར་ཞེ་པོ་ཆགས་རེད། ཨ་ནི་ཀུན་ཁྱབ་ཀུན་ནུས་ཀྱི་བློ་སྦྱོང་དུ་ཆགས་ཡོད་མ་རེད། ད་བློ་སྦྱོང་དུ་ཡང་ཕྱོགས་རིས་པ་ལ་ཕྱིན་པ་རེད། རང་གི་དགའ་ས་ཡག་ས་ཕ་མ་སྤུན་ཀྱག་དེ་འདྲའི་གི་བཟོ་ཅིག་ལ་ཕྱིན་པ་རེད་པ། ད་དེ་ཏག་ཏག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། ད་རིམ་པར་བྱས་པ་ཡིན་ན་ནི་ཨ་ནི་ཨང་དང་པོ་ལ་ཡང་རང་གི་སེམས་ཀྱི་ནང་ནས་ཉེ་ཤོས་ནང་གི་མི་གཅིག་སུ་ལ་ཡོང་དུས་དུ་ཨ་མ་དེ་རེད། བླ་མ་ལ་ཡང་གཏོང་ལེན་དཔེ་ཆོག་གི་མ་རེད། ད་བླ་མ་ལ་གཏོང་ཡོད་རེད། ལེན་པོ་ཡོང་གི་མ་རེད། ང་ཚོ་ལ་དུས་དང་བླ་མ་སངས་རྒྱས་ཡིན་པའི་ཐག་རྦད་དེ་ཆོད་དུས། རང་ངོས་ནས་སངས་རྒྱས་ཡིན་པའི་ཐག་རྦད་དེ་ཆོད་དུས་ཙང་། སངས་རྒྱས་ཀྱི་རྒྱུད་ནས་ཚུལ་གཅིག་བཀྲ་མི་ཤིས་པ་དང་ནད་དང་གདོན་བགེགས་ལ་སོགས་པ་དེ་ཡང་ཚུར་ལེན་ཡ་ཁྱོན་ནས་ཡོད་མ་རེད། ད་ཕར་བཏང་ཆོག་གི་རེད། ཕར་བཏང་ཡ་དེ་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་བཅས་པ་ཐམས་ཅད་ལ་དགོངས་པ་བཏང་བྱས། ཨ་ནི་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་དུ་སླེབས་ཡོང་དུས་དང་མེ་ཏོག་ལ་སོགས་པའི་མཆོད་མེ་ལ་གྱུར་བྱས། ཨ་ནི་མཆོད་པའི་བྱེ་བྲག་དཔེ་བསམ་གྱིས་མི་ཁྱབ་པ་ཆགས་བྱས། ཨ་ནི་དེ་འདྲའི་གི་ཐོག་ནས་ཐུགས་ཡིད་ཚིམ་པོ་གནང་སོང་གསུངས་སོང་། འོ་དེ་འདྲའི་གི་ཆོས་ནི་ཕར་བཏང་ཆོག་གི་རེད། ཚུར་ལེན་ཆོག་གི་མ་རེད། ད་བླ་མ་དང་སངས་རྒྱས་མ་གཏོགས་པའི་དཔེ་མི་དགེ་དམྱལ་བ་ནས་ཆེས་དཔེ་ཡི་བྱང་ས་10་པ་བར་དུ་རྒྱུན་མཐུད་བར་དུ་ཆ་ཚང་ལ་ལེན་ཆོག་དཔེར་ན་རྒྱུན་མཐུད་པའི་རྒྱུད་ལ་ག་རེ་བསྡད་སོང་ཟེར་ན་ཤི་ཁྲི་ཕྲ་མ་བསྡད་ཤོག་ད་ཚོ་ལེན་ཆོག་གི་རེད། ད་དེ་མ་གཏོགས་པ་ད་བླ་མ་དང་སངས་རྒྱས་གཉིས་པོ་དེ་དེ་ལ་གཏོང་ལེན་གཉིས་ཀ་སྤེལ་ཡ་ཡོད་མ་རེད་ད། ག་རེ་སྤེལ་ཡ་ཡོད་རེད་ཟེར་དུས་གཏོང་བ་སྤེལ་ཡ་ཡོད་བྱས། ལེན་པ་ཚུར་ལེན་ལེན་ཡ་གི་མེད་བྱས། ད་ལྟ་ཚུར་ལེན་རྒྱུ་པོ་དེ་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་ལེགས་པའི་ཡོན་ཏན་གྱི་ཆ་དེ་གི་ཚུར་ལེན་ཡ་མ་རེད་པ། མི་ལེགས་པའི་ཆ་དེ་གི་ད་ནད་དང་གདོན་དང་བགེགས་དང་ལོག་འདྲེན་དང་ཕྱིན་ཅི་ལོག་གི་ལྟ་བ་དང་ལོག་ལྟ་ཐེ་ཚོམ་ལ་སོགས་པ་ཉོན་སྒྲིབ་ཤེས་སྒྲིབ་ལ་སོགས་པའི་སྡུག་པོ་གང་གི་ཚུར་ལེན་རྒྱུ་ཡིན་དུས་ད་སངས་རྒྱས་དང་བླ་མ་དགེ་བའི་བཤེས་གཉེན་གྱི་ཐུགས་རྒྱུད་ལ་ཡང་དེ་འདྲའི་སྡུག་པོ་གང་གི་ཚུར་ལེན་ལེན་ཡ་གི་ཡོད་མ་རེད། ཕྱོགས་གཅིག་ནས་བླ་མ་སངས་རྒྱས་རེད་ཐག་བཅད་ཀྱི་ཡོད། ཡང་ཕྱོགས་གཅིག་ནས་བླ་མའི་ཐུགས་རྒྱུད་ལ་དེ་ཡོད་རེད། ཨ་ནི་དེ་ཚུར་ལེན་གྱི་ཡོད་ཟེར་དུས་ད་ཡང་དེ་ཡི་ཚེ་ཁྱད་མཚར་ཞིག་ནང་འགལ་ཐོག་ཏུ་ཕྱིན་ཞིག་སོགས་ཆགས་ཐུབ་ཀྱི་རེད་པ། ད་དེ་གཉིས་ཕར་བཞག་དེ་མ་གཏོགས་པ་ཐམས་ཅད་ལ་གང་ག་ལེན་ཆོག་གི་རེད་ད། ད་དེ་འདྲ་ཡིན་ད། གཏོང་ལེན་སྤེལ་ཡག་གི་མཚམས་དང་ཚོད་དེ་གང་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཞེས་ལབ་ཡོང་དུས་ད་ཨ་ལས་སྔོན་ལ་ཡང་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་ཨ་ནི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕར་འཁོར་གྱི་མི་འདུག་ན་སོ་སོའི་ལུང་པའི་ནང་ལ་ཡོད་དུས་ཀྱི་མི་དེ་འདྲ་ད། ལོ་རྒྱུས་ཀྱི་ཐོག་ལ་མར་བྱུང་དུས་ཀྱི་མི་དེ་འདྲ་ད། ཨ་ནི་སོ་སོའི་ཉེ་འཁོར་ལ་ཡོད་དུས་ཀྱི་གཅིག་སྡུག་བསྔལ་མང་པོ་མཐོང་དུས་ཀྱི་དེ་འདྲའི་གི་མི་དེ་གི་ལ་བལྟས་བྱས། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་བྱས་བྱས་ཚོར་བ་སྡུག་བསྔལ་བྱས། འགྱུར་བའི་སྡུག་བསྔལ་བྱས་ལབ་ཡོང་དུས་ད་ཚོར་བ་བདེ་བ་བྱས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་ཡོང་དུས་ད་ཟག་བཅས་ཀྱི་སྡུག་བསྔལ་བྱས། ད་དེ་གའི་གང་གི་དཔེ་མནར་ཚུལ་དེ་ཤུགས་ཆེན་པོ་ཤུགས་ཆེ་བསམ་བློ་བཏང་ནས། གཞུག་གུ་ཕ་གིའི་སྡུག་བསྔལ་གྱི་མནར་ཚུལ་དེ་དཔེ་གཅིག་ད་ཨ་ར་མ་བསྟན་པ་ལྟ་བུ་མི་བཟོད་པ་ལྟ་བུ། ད་ཕ་གིའི་གཅིག་གི་སྡུག་བསྔལ་གྱི་མནར་སྟངས་བསམ་བློ་བཏང་དུས་ད་སྙིང་རྗེ་ནས་དཔེ་ད་ཨ་ར་མ་བསྟན་པ་ལྟ་བུ་ད་ངུ་ཤོར་ནས་དཔེ་ཡ་ཙོག་ཙོག་ཞིག་སྡོད་མ་ཐུབ་པ་ལྟ་བུ་ད་དེ་འདྲའི་གི་གཅིག་ཤུགས་ཆེན་པོ་གཅིག་སྒང་ལ་སླེབས་ཡོང་དུས་ད་ཐབས་ཤེས་ཁྱོན་ནས་མི་འདུག་དངོས་གནས་བྱས་ན་ང་རའི་སྡུག་བསྔལ་དེ་གི་སེལ་དགོས་ཀྱི་ཡོད་རེད་དེ་ད་ངས་སེལ་ཁྱོན་ནས་ཐུབ་མི་འདུག་ད་ཐབས་ཤེས་ཁྱོན་ནས་མི་འདུག་ད་ང་རང་གི་ལེན་ཤོག་ཡིན། འོ་དེ་ད། ང་རང་གི་ལེན་ཤོག་ཡིན་ས་དེ་བསམ་བློའི་ནང་ལ་ཡང་བསམ་བློ་དེ་ཡོང་བར་བྱེད་པ་ལ་ཨ་ལས་སྔོན་ལ་ཡ་ཕ་རོལ་པོའི་སྡུག་བསྔལ་འདི་ཡུན་རིང་ལ་ཤུགས་དྲག་པ་རྣམ་གྲངས་མང་པོ། ད་དངོས་གནས་དཔེ་སྤང་ནས་སྤང་མ་ཐུབ་པ་ལྟ་བུ་ཅིག་ད་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་དང་གནད་འགག་མང་པོ་ཞེ་པོ་ཅིག་ད་ཨ་ནི་ཅིག་ཁོའི་རྒྱུན་དེ་མ་ཅིག་ཐོན་དུས་ད་དངོས་གནས་དཔེ་དྲག་ལ་རྩུབ་པ། ད་བཅད་ནས་བཅད་ཐུབ་པ་ལྟ་བུ་མེད་པ་ལྟ་བུ་ཅིག་ད་དེ་འདྲའི་གི་དཔེ་སྡུག་བསྔལ་བསམ་གྱིས་ལས་འདས་པ་ཅིག་བསམ་བློ་བཏང་། ད་གང་འདྲ་ཅི་འདྲ་བསམ། ཕྱོགས་གཅིག་ནས་ཁ་སང་ཁ་ཉིན་ང་ཚོ་ཡང་ག་རེ་རེད་ཟེར་ན་འདི་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྒོམ་ཤོར་བ། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྒོམ། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྒོམ་དུས་དེ་ག་ད་ལྟ་ག་རེ་ཟེར་ལབ་དུས་ད་སྡུག་བསྔལ་གྱི་མནར་བཅས་གཏོང་ལེན་སྒོམ་ཡག་དེ་ག་ལ་ཡ་ད་ཤུགས་ཀྱིས་ཐེབས་ཡག་གི་ཐབས་ཤེས་དེ་འོ་དེ་དེ་ད་བྱང་ཆུབ་སེམས་ཀྱི་ཉམས་ལེན་དངོས་གཞི་དེ་གཏོང་ལེན་དེ་རེད། གཏོང་ལེན་པ་ཡ་བྱང་ཆུབ་སེམས་ཀྱི་ཉམས་ལེན་དངོས་གཞི་དེ་གཏོང་ལེན། ད་ལན་གཏོང་ཟེར་ནས་འགྲིག་གི་འདུག་གཏོང་ལེན་ཟེར་དེ་རེད། བྱམས་པ་དང་སྙིང་རྗེ་གཉིས་པོ་དེ་རེད། བྱམས་པ་དེ་ཕར་གཏོང་ཡག་དེ་བྱས། སྙིང་རྗེ་དེ་ཚུར་ལེན་ཡག་དེ་བྱས། བྱམས་པ་དང་སྙིང་རྗེ་གཉིས། བྱམས་སྙིང་རྗེ་བྱས་བྱས་ཕར་གཏོང་ཡག་དེ་ཚུར་ལེན་ཡག་གཅིག་བྱས་བྱས་འདུག་བྱས་འགྲོ་དགོས་ཀྱི་ཡོད། ད་བྱམས་པ་དང་སྙིང་རྗེ་སྒོམ་སྟངས་ཀྱི་ཉམས་ལེན་ཨ་ཏི་ཡན་ཏིག་ཏི་ད་གཏོང་ལེན་ཉམས་ལེན་སྒང་ལ་འགྲོ་དགོས་རྒྱུ་མཚན་དེ་འོ་དེ་དེ་ཆགས་ཀྱི་རེད། ད་གཏོང་ལེན་གྱི་ཉམས་ལེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བར་བྱེད་པ་ལ་ཨ་ལས་ཕ་རོལ་པོ་སྡུག་བསྔལ་གྱི་ཇི་ལྟར་འདོད་པའི་མནར་ཚུལ་དེ་བསམ་བཏང་དགོས། ཕ་རོལ་པོ་སྡུག་བསྔལ་གྱི་ཇི་ལྟར་འདོད་པའི་མནར་ཚུལ་དེ་ཅི་ཙམ་པའི་ཤུགས་ཆེན་པོ་ཡོད་པ་དེ་ཚིག་གིས་དེ་ལ་དམིགས་ཏེ་འཇོག་གི་བསམ་བློ་དེ་ཅི་ཙམ་པའི་ཤུགས་ཆེ་བ་ཡོད་ཚུལ་གྱིས་ཨ་ནི་དེ་ལ་ཡོད་དུ་འཇོག་གི་དྲན་འདོད་དེ་གང་འདྲ་ཅི་འདྲ་སང་སང་གི་ད་མི་བཟོད་པ་ལྟ་བུའི་སྣང་བ་བྱུང་། ཨ་ནི་གཞན་ཕ་རོལ་པོ་གཅིག་ལ་དམིགས་བྱས་དེ་སྡུག་བསྔལ་ལས་བྲལ་འདོད་ཀྱི་བརྩེ་བ་དེ་ཅི་ཙམ་པའི་ཤུགས་ཆེ་པོ་ཡོད་པ་དེ་ཚིག་གིས་ཨ་ནི་སྡུག་བསྔལ་ཐམས་ཅད་ལ་གང་ང་རའི་རྒྱུད་ལ་ཚུར་ལེན་གྱི་ཡིན་བསམ་བསམ་གི་ད་ལེན་འདོད་ཀྱི་སྤྲོ་ཤུགས་སེམས་ཤུགས་དེ་ད་ཤུགས་ཆེན་པོ་ཤུགས་ཆགས་ཐུབ་ཡ་ཅིག་འོ་ད་རྒྱུ་འབྲས་ཀྱི་རིམ་པར་བྱས་ནས་འོ་ད་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་ད། བྱས་ཙང་འདིའི་སྔོན་ལ་ཡིན་ཡང་ད་ནི་སྔོན་གྱི་ཡོད་དུ་ཡོད་ཀྱི་ས་བཅད་སྟངས་ལ་ཞིབ་པོ་དེ་གི་ཆ་ཚང་འགྲོ་དགོས་པ་རྒྱུ་མཚན་དེ་འོ་ད། ཆ་ཚང་འགྲོ་དགོས་རྒྱུ་མཚན་དེ་དེ་རེད། དཔེར་ན་ཕ་མ་སྤུན་ཀྱག་ཡིན་ནའི་དེ་འདྲས་རེད། རྒན་གྱི་འགྲོ་དེ་འདྲས་ཡིན་ནའི་དེ་འདྲས་རེད། ད་ ད་ང་ཚོ་ད་ང་འདི་ཉམས་མྱོང་འདི་ཞུ་ཡ་རེད། ག་རེ་ཟེར་ལབ་དུས་ད་དགེ་ཕྲུག་ཁག་ཅིག་ནས་ཡང་དཔེ་ཆ་ཡག་པོ་བྱས། ཉམས་ལེན་ཡག་པོ་བྱས། འདི་བྱས་འདི་དང་བརྩེ་བ་ཞེ་པོ་ཅིག་ཡོད་དུས་ད་བརྩེ་བ་དེ་ཅི་ཙམ་པའི་ཤུགས་ཆག་ཡོད་པ་དེ་ཚིག་གི་ཕ་གིའི་ཆམ་པ་རྒྱག་ཡག་སོགས་དང་ན་ཡག་སོགས་བྱེད་དུས་ད་སེམས་ལ་མི་བདེ་བ་ཤུགས་ཆག་ཡོང་གི། ད་དེ་གང་འདྲ་སང་དེ་སྡུག་བསྔལ་དེ་ལ་ཅིག་བྲལ་རོགས་བྱེད་སང་སང་། འོ་ད་དེ་འདྲའི་གི་བསམ་བློ་བཏང་དུས་ཤུགས་ཆག་ཡོང་ཡ། ད་ནི་སྔོན་ལ་སྡུག་བསྔལ་གྱི་མནར་ཚུལ་འདི་ད་ཅིག་བསམ་བློ་ཞེ་པོ་ཅིག་བཏང་དགོས་ཆགས་ཀྱི་ཡོད་ད། སྡུག་བསྔལ་གྱི་མནར་ཚུལ་འདི་ང་ཚོ་འདུག་བསམ་བློ་བཏང་ཡོང་དུས་ད། ལུང་པ་སོ་སོའི་ཅིག་ཕ་གིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཏག་ཏག་མ་བསྡད་པ་ཅིག་གི་ཐོག་ནས་ཨ་ནི་ཅིག་གཅིག་གི་ཕར་ཚུར་ཅིག་ད་ཤོག་དྲིལ་ཕྱིར་བྱས་བྱས་ཕར་ཚུར་ཅིག་ད་དྲིལ་རིགས་ཀྱང་ད་དེ་འདྲའི་གི་ཐོག་ནས་འགྲིག་མེད་འདི་མཁྱེན་ནས་གསོད་རེས་རྒྱག་སོ་འདྲ་ཡོང་བསྡད་ཀྱི་ཡོད་རེད་པས། ད་ཡང་དེ་ག་ནང་བཞིན་གྱི་གཅིག་རང་གི་གཅིག་གཉེན་ཉེ་དུ་དུ་སུ་འདྲ་ད་དེ་འདྲའི་གི་བཟའ་ཚང་སུ་ད་དེ་འདྲའི་གྲོངས་ནས་ད་དེ་འདྲའི་གི་ཐོག་ནས་དཔེ་གཅིག་ད་སེམས་སྡུག་དཔེ་གཅིག་ཁྱོན་ནས་ང་རང་མཉམ་དུ་གྲོངས་ཤོག་གོ་མི་འགྲོ་སོང་ཙང་ཤི་འགྲོ་གོ་མི་འགྲོ་སོང་དེ་འདྲའི་གི་སེམས་སྡུག་འདྲ་ཡོང་བསྡད་ཀྱི་ཡོད་རེད་པས། ད་ནད་ན་ཚ་སུ་འདྲ་ནད་ཡམས་སྡུག་ཅག་འདྲ་ད། ཡང་ནད་ཡམས་ཞེས་བྱས་གང་ག་ལ་དཔེ་འགོས་ཁྱབ་ཀྱི་རང་བཞིན་ཤུགས་ཆེན་པོ་ཡོད་དུ་འཇུག་གི་དེ་འདྲའི་གི་ནད་ཡམས་དེ་འདྲ་མིན་པ་ཡིན་ན་ལས་ད་ཡང་གཅིག་ཕོག་གི་ན་ཚ་བྱས་དེ་འདྲའི་གི་ཐོག་ནས་དཔེ་ཨ་ར་ཨོ་རོ་ཞེ་པོ་ཅིག་བྱས་ནས། ད་དང་པོ་མཚན་ད་མཚན་གང་ན་ཚ་བཏང་པ་རེད། དེ་རིང་ན་ཚ་བཏང་གི་ཡོད་རེད། ད་ན་ཚ་གཅིག་བཏང་ཡོང་དུས་ད་ཨ་མ་དབུགས་ཤིག་ད་གཏོང་ཐུབ་ཚད་ཀྱི་ད་དེ་རིང་གི་ན་ཚ་ཤུགས་ཆེན་པོ་བཏང་གི་ཡོད་རེད། ད་དེ་རིང་གི་ནད་ཚབས་ཆེན་པོ། ཁ་སང་ང་ཚོས་ཀྱང་བཏང་ཡོད་ཀྱི་གསུངས་སོང་ང་། རང་བཞིན་ངན་པའི་སེམས་ཅན་བྱས། སྡིག་པ་ཚབས་ཆེན་པོ་བསགས་འཇོག་བྱས། གདུང་བ་ཤུགས་ཆེན་པོ་ལ་གནས་ཐུབ་བྱས། ད་ང་དང་གཅིག་དམིགས་སུ་བཀར་བྱས་སྙིང་རྗེ་སྒོམ་དགོས་ཟེར་ད་དེ་འདྲས་ཀྱི་གཅིག་ཡུལ་བྱེ་བྲག་པ་རྩལ་འདོན་བྱས་ནས་ཁོ་ཚོ་ཟུར་དུ་བཏོན་ནས། ད་སྒོམ་དགོས་ཟེར་ད་དེ་འདྲས་ཀྱི་ཡུལ་བྱེ་བྲག་པ་དེ་འདྲ་རེ་རེ་ཡོང་བསྡད་ཀྱི་རེད་པ། ད་དེ་འདྲ་ལ་དམིགས་བྱས་དེ་བྱས་འདོད་དོ་ད་སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཅིག་ལེན། ད་དེ་ང་ཚོ་ཡིན་གཅིག་མིན་གཅིག་གི་ཁྱེད་ཚོ་སེམས་ལ་ཞོག་ཨ། ད་འདི་འདྲས་ཀྱི་གཅིག་ནད་ཡམས་སུ་ལ་གཅིག་མི་མང་པོ་ལ་ད་མི་ཁྲི་སྟོང་མང་པོ་ཕ་གིར་གཅིག་ད་བརྡབ་གསིག་ཕོག་འགྲོ་ཨ། ལྕགས་སྲིན་པོ་བཟོ་དུས་ཨ་དེ་འདྲས་ཀྱི་བརྡབ་གསིག་ཕོག་འགྲོ་ཨ། ད་གྲྭ་པ་ཨ་ནི་ཟེར་ཡ་ཡོད་མ་རེད། སློབ་གྲྭ་ཟེར་ཡ་ཡོད་མ་རེད། ཞིང་པ་ཟེར་ཡ་ཡོད་མ་རེད། ཚོང་པ་ཟེར་ཡ་མ་རེད། ལས་བྱེད་པ་ཟེར་ཡ་མ་རེད། ད་གང་ག་གི་བརྡབ་གསིག་ཕོག་ནས། ད་མ་བདེ་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དུས་ཨ་ད་དེ་འདྲས་ཀྱི་སྤྱི་ཚོགས་སྐོར་ཕ་གིར་ཅིག་ད་ཡོངས་ཁྱབ་འགྲོ་དུས་ཨ་དེ་འདྲས་ཀྱི་སེམས་སྤྱི་མཐུན་གྱི་ལས་དབང་བྱུང་དུས་ཀྱི་འབྲས་བུ་དེ་འདྲ་སྨིན་ཡིན་པའི་ཁ་ཐུག་ལ་ཡང་། ལམ་རིམ་གྱི་ཉམས་ལེན་དང་། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་གཅིག་ངོས་ནས་བསམ་བློ་བཏང་སོང་ད་ད་འདི་དེ་དཔེ་གོ་སྐབས་100%ཐམ་པ་དགེ་བའི་བཤེས་གཉེན་དངོས་གནས་ཅིག་ཐོབ་པར་ལྟ། ཁ་སང་ང་ཚོ་ཞུས་སོང་ངོ་། སེམས་ལ་ཡང་བདེ་སྡུག་གི་ཕ་གིར་ཅིག་ད་ཕོག་ཕོག་ཤུགས་ཆེན་པོ་ཡོང་བསྡད་པའི་ཁ་ཐུག་སྟེ། དེ་གོ་སྐབས་དེ་ཡིན་གཅིག་མིན་གཅིག་ཟིན་དགོས་རེད། ཟིན་མི་ཤེས་མཁན་བྱས་ན་ནི། ཁྱེད་རང་བཟང་ཕྱོགས་ལ་འགྲོ་ཡག་གི་ད་ཡག་རྟགས་ཞེ་པོ་ཅིག་བསྟན་བསྡད་ཀྱི་ཡོད། ད་བཀྲ་ཤིས་པའི་ཟླ་བ་ཤར་བའི་བཀྲ་ཤིས་པའི་སྐར་མ་ཤར་བ་རེད། ཉམས་ལེན་དེ་འགོ་བཙུགས་རྗེས་བུ་དུས་ཚོད་དུ་མ་སོང་ཁོ་ཟིན་མི་ཤེས་མཁན་བྱས་ན། ད་ཁྱེད་རང་དུས་དེ་ནས་བཟུང་སྟེ་ཁྱེད་རང་སྤུས་དག་པོ་ཆགས་འགྲོ་ད་དངོས་གནས་དཔེ་བཟང་འགོ་ཚུགས་འགྲོ་གི་ཡོད་རེད། ད་ཉམས་ལེན་བྱེད་མ་ཤེས་མཁན་ཞིག་གནས་ཚུལ་དེ་འདྲ་ཅིག་འཕྲད་བཞིན་ད་སྡུག་རྟགས་ཤར་བ་རེད། ད་དངོས་གནས་དཔེ་སྐར་མ་དུ་བ་མཇུག་རིང་ཟེར་ཡག་དེ་ཤར་བ་རེད། ད་དེ་ནས་བཟུང་སྟེ་ཁྱེད་རའི་ཉམས་ལེན་དེ་བྱས་པ་ཆ་ཚང་ཤོར་ཡག་དུས་དེ་ནས་བཟུང་སྟེ་དེ་ནས་ང་ཚར་ཟེར་ཡག་ཅིག་འོ་འདྲ་ཆགས་ཡག་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ག་ལས་ཚར་ད། ད་ང་ཚོ་ཡིན་ན་ག་རེ་རེད་ཟེར་ལབ་ཡོང་དུས་ད་ད་ལྟ་གཅིག་ཕ་གིའི་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་དགོས་སྐོར་དེ་ཁྱོན་ནས་སྐྱེ་རོགས་བྱེད་ཀྱི་མི་འདུག་ད་སྙིང་རྗེ་དེ་ཉམ་ཐག་པའི་སེམས་ཅན་གཅིག་ལ་དམིགས་བྱས། དཀའ་ངལ་འཕྲད་དེ་འདྲ་གི་སེམས་ཅན་གཅིག་ལ་དམིགས་བྱས། ཨ་ནི་སྙིང་རྗེ་སྐྱེ་དགོས་དུས་ད་ད་ལྟའི་འདི་སུ་བྱེད་ཅིག་ད་དངོས་གནས་བྱས་ན་སྙིང་རྗེའི་དམིགས་པ་དཔེ། ད་སོ་སོས་ཕར་དཀའ་ལས་བརྒྱབ་ནས་སྨོན་ལམ་བརྒྱབ་ནས་ཡོང་མ་དགོས་པར་ཅིག་གི་སྟེང་ནས་ད་ད་རེས་དེ་ཏག་ཏག་སླེབས་རེད་པ། ལས་དགོས་པར་ཅིག་བྱུང་བ་རེད་པ། ང་ཚོས་ནད་ཡམས་ཡོང་ངོ་ཤོག་དམག་འཁྲུག་ཡོང་ངོ་ཤོག་མུ་གེ་ཡོང་ངོ་ཤོག་བཀྲ་མི་ཤིས་པ་ཡོང་ངོ་ཤོག་ཟེར་ནས་སྨོན་ལམ་བརྒྱབ་ཆོག་གི་མ་ལ་བརྒྱབ་ནས་ཆོག་ཡོད་མ་རེད། ད་དེ་སྡིག་པ་ཆེན་པོའི་ཆོས་ལ་ཅང་འགྲོ་གི་མ་རེད་པ་ད། ད་ད་རེས་དེ་འདྲའི་ཆོས་ལ་རྒྱང་མ་འོངས་པར་ཅིག་གི་སྟེང་ནས་ད་ད་རེས་དེ་འཕྲད་པ་རེད། ད་དེ་གོ་སྐབས་ཞེ་པོ་ཅིག་ཟིན་དགོས་རེད་པ། ཉམས་ལེན་བྱེད་མཁན་གཅིག་ངོས་ནས་ཟིན་ན་སྲིད་ཀྱི་ཡོད་རེད་ད། ཧང་སང་ཡག་གི་གོ་སྐབས་ཤུགས་ཆེན་པོ། ཁ་སང་དེ་དགེ་བཤེས་གླང་དར་མ་ཆེན་པོས་ཨ་ཅག་ལགས་དེ་སྤུ་གུ་དེ་པང་ཁ་སྒང་བཞག་བྱས། དེ་རེད་སྤུ་གུ་རེད་འདི་བདག་པོ་རྒྱོབ་ལ་ཟེར་ལབ་དུས་ད་གོ་སྐབས་ཞེ་པོ་ཅིག་དཔེ་ཐེག་ཆེན་བློ་སྦྱོང་གི་སྤེལ་ཡག་གི་ད་གོ་སྐབས་ཞེ་པོ་ཅིག་ཆགས་སོང་། ཉམས་ལེན་སྤེལ་ཡག་དེ་ནས་བཟུང་ནས་ལྟུང་བཤགས་ཁོ་རང་གིས་སྐྱོར་གི་འདུག་ད་དུ་དགོན་པ་ཁག་ལ་གཏོང་སྒོ་བཏང་གི་འདུག་ལྟུང་བཤགས་ཆོས་གོས་སྐྱོར་རོགས་ཟེར་ནས་མི་ལ་མངགས་གི་འདུག་ད་ཁྱོན་ནས་དཔེ་ཡ་མཚན་པོ་ཞེ་པོ་ཅིག་ད་དེ་གཉིས་རེད་འདུག་ག་སློབ་མ་བློ་ཆུང་གཅིག་ཉམས་ལེན་ཁྱོན་ནས་མེད་དུས་དེ་གི་ད་དོགས་པ་གཅིག་གི་འདུག་ག་དགེ་བཤེས་ལགས་ལ། ཨོ་སྡོམ་བཟང་ཡིན་ས་མ་རེད། ཨོ་འདི་བྱེད་སྟངས་ལ་བལྟས་དུས་དེ་འདི་ལྟུང་བཤགས་ཆོས་གོས་ཞེ་པོ་སྐྱོར་གི་འདུག་ཨོ་འདི་སྐྱེས་ཚར་རེད། ད་གཞུག་གུ་དཔེ་ཁྲིད་ད་ལྟ་ག་འདྲ་བྱེད་འདོད་ན་འོང་གོ་ད་མི་ཕོའང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། བསམ་གྱིས་མི་ཁྱབ་ཞེ་པོ་ཅིག་སླེབས་དུས་བྱས་ཙང་ནམ་རྒྱུན་ང་ཚོས་གཅིག་སྐྲག་ལངས་སེང་ལ་ཚོད་ཚོད་བྱས་བྱས་གཅིག་བཤད་ཀྱི་འདུག་ཡ་ཤོར་བ་དེ་ཏག་ཏག་ཁྱོན་བསྡད་ཀྱི་མ་རེད། ལྷག་པར་དུ་སྐྲག་ལངས་སེང་ལ་ཡ་གང་བྱུང་མང་བྱུང་བྱས་རང་དང་རང་འདྲ་བ་སྐལ་པ་མཉམ་པ་དེ་ག་ལ་བཤད་དུས་ཡ་དེ་ད་ལྟའི་དེ་འདྲའི་གི་གླང་དར་མ་ནང་བཞིན་གྱི་དཔེ་ཤུགས་ཆེན་པོ་དེ་འདྲ་ག་ལ་ཡ་བཀབ་བྱས་ད་ལབ་ཀྱི་འདུག་ཡ་ད་དངོས་གནས་གོ་ལོག་རེད་ད། དངོས་གནས་གོ་ལོག་རེད་ད། ཧང་སང་ཧམ་པ། ད་ཁྱེད་རང་དཔེ་དེ་ཅི་ཚེ་རབས་ཐམས་ཅད་དུ་ད་ཕུང་ལུགས་ཤོག་ཨ་གི་སྐད་ཆ་རེད། ད་གཞུག་གུ་དེ་ནི་ཁོས་ང་མ་ཉེས་ཁ་ཡོད་བྱས་པ་རེད། ཨ་ནི་ཅིག་ཁོའི་སྡིག་པ་དེ་ད་ཁོ་རང་དཔེ་བྱང་ཆུབ་སེམས་དཔའ་འདུལ་བ་འཛིན་པ་བསམ་གྱིས་མི་ཁྱབ་པ་ཅིག་ལ་ཡ། མ་ཉེས་ཁ་གཡོག་བྱས་འདུག་དོ། དེའི་སྡིག་པ་དེ་ཕར་དག་རོགས་བྱས་ན་བསམ་བྱས། ཨ་ནི་ལྟུང་བཤགས་དང་། གཏོང་སྒོ་གཏོང་ཡ་དང་དེ་འདྲ་གི་སྐད་ཆ་ད་ཧ་ལས་པ་སྡུག་པོ་ཞིག་རེད་དོ། ཤོག་གུ་དེ་མོ་རྒྱག་མཁན་ཁོ་རང་ཡང་དད་པ་སྐྱེས་བྱས་དཔེ་སྲིད་དུ་མེད་ད། བྱང་ཆུབ་སེམས་དཔའ་དངོས་གནས་རེད་ཤག་ད་མི་དེ། ད་ངས་ནོར་ཤག་དེ་ལ་ཅིག་གང་བྱུང་མང་བྱུང་བྱས་བྱས་པའི་ད་འདི་བུ་དུ་དྲན་གསོ་རེ་བྱས་བྱས་དེ་མ་མེད་པར་བཟོ་ཐུབ་པ་བྱས་ན་བསམ་བསམ་བསམ་བཏང་གི་ད་རྦད་དེ་ནོར་ཤག་བྱང་ཆུབ་སེམས་དཔའ་རེད་ཤག་དྲག་པོའི་ཐོག་ནས་ཁ་གཏད་ཁྱོན་ནས་བཅག་གི་མི་འདུག་ག་ཞི་བ་རང་ཐོག་ནས་བྱམས་པོ་རང་བྱས་བྱས་བྱམས་རང་བྱས་བྱས་སྙིང་རྗེ་རང་སྒོམ་ནས་བྱམས་བརྩེ་རང་སྒོམ་བྱས་ཁ་གཏད་བཅག་ཤོག་གི་འདུག་ད་ང་ཚོ་དགོན་པའི་ནང་ལ་ཡང་འདི་བྱང་ཆུབ་སེམས་དཔའ་རེད། འདི་བྱང་ཆུབ་སེམས་དཔའ་མ་རེད། ལྷའི་སེམས་སིང་ལ་ཡང་འདི་བྱང་ཆུབ་སེམས་དཔའ་རེད། འདི་བྱང་ཆུབ་སེམས་དཔའ་མ་རེད་ཟེར་ང་ཚོ་སུ་གཅིག་ལབ་ཐུབ། ཨ་ནི་ཡོངས་གྲགས་ཀྱི་སྐད་ཆ་འདྲ་འདྲ་མ་འདྲ་ལྷའི་སེམས་སིང་ལ་འདི་ལྟོས་དེ་ད་འདྲའི་དེའི་སུ་རེད་བཤད་བྱས། མ་ཉེས་ཁ་གཡོག་གི་སྐད་ཆ་འདྲ་མ་རེད། དེ་འདྲའི་རང་སུ་སུས་ཀྱང་ཐིག་གི་མ་རེད་པ། དཔེར་ན་དགེ་བཤེས་གླང་དར་མ་ཆེན་པོ་ལ་གསུང་ཆོས་ཀྱི་ས་ལ་དེ་ལེན་ཡིན་འདོད་ད། ད་དང་ཉིན་ཚེ་གོ་མ་ལོ་ལྔ་དྲུག་ཕྱིར་བ་ད། ཇོ་བོ་སྤུ་གུ་ཕ། སྤྲད་དུས་དུ་བ་ད་ག་རང་རེད། དེ་བུ་དུ་ད་དུ་བསྡད་སོང་། གསལ་བཤད་ཁྱོན་ནས་བསྐྱོན་མ་སོང་། ང་བཤགས་སྡོམ་བྱེད་ཀྱི་ཡིན་ཟེར་གསུངས་པས་མ་གཏོགས་གསལ་བཤད་ཁྱོན་ནས་བསྐྱོན་མ་སོང་། ད་ལོ་ལྔ་དྲུག་ཅིག་ཁ་བཏང་བྱས་དེ་གི་བསྡད་ན་ད་ཁྱད་མཚར་ཞིག་ཆགས་སོང་། ད་སྐད་ཆ་དེའི་སྐབས་དེ་དུས་ཀྱི་འཕན་པོ་ལུང་པ་དེ་བཅས་པ་གང་ག་ནང་ལ་ཁྱབ་ཚར་བ་ད་ཆ་ཚང་གི་ལ་པ། ད་ང་ཚོ་ཡིན་ན་ཁོ་ཏན་ཏན་ཏིག་ཏིག་མ་བྱས་པ་ཞིག་ད་མིས་དེ་འདྲ་གི་སྐད་ཆ་ལང་སེང་སྐད་ཆ་བཤད་འདོད་དོ་དེ་སྐུར་བ་རྒྱུག་བྱས་ཕལ་ཆེར་ང་ཚོ་སྐབས་དེ་དུས་ཡོད་ན་དགེ་བཤེས་གླང་དར་མ་ལ་ག་ཆེན་ལབ་ཚར་ཤོག་རེད། ཧ་ལམ་དེ་ནས་བཟུང་སྟེ་དཔེ་ཁྲིད་མ་འགྲོ་བ་ཆགས་ཅིག་རེད། གྲྭ་ལོག་ད་དེ་འདྲ་ཅིག་གི་དཔེ་ཁྲིད་ལ་ཕྱིན་པ་ལས་ད་ག་ཤབ་ག་རེད། ད་ལྟ་བརྟན་པོ་མ་བཞག་བྱས་ཙང་ང་ཚོའི་འདི་གཅིག་སོ་སོས་ཚོད་དཔག་གཡུག་ཤིང་ཅོག་གཅིག་ཡོད་རེད་པ། དེ་ག་དུས་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ངས་སྐད་ཆ་རྣམ་པ་ཞུས་ཡིན་པ། ང་རང་ཚོའི་སེམས་ནང་ནས་འདྲ་ཅིག་བྱེད་ཀྱི་ཡིན་འདྲ་ཅིག་བྱེད་ཀྱི་ཡིན་ཕྱིན་ནས་སོ་སོས་ཕ་གིར་གཅིག་གཏན་འཁེལ་གཅིག་བྱས་བྱས་འདོད་པ་བྱས་བྱས་ལས་ཀའི་འཆར་གཞི་པ་འདྲ་ཅིག་འགོ་བཙུགས་ཤོག་དེ་བརྒྱ་ཆ་བརྒྱ་ཐམ་པ་དེ་འགྲིག་དུས་ད་ག་རང་བྱེད་ཀྱི་ཡིན་ཟེར་ད་དེ་དེའི་ཚེ་དེ་ཧམ་པ་ཚ་པོ་རེད། མི་རང་ཤེད་ཚ་པོ་རེད། འདི་བྱེད་རྒྱུ་ཡོད་མ་རེད། འོ་དེ་མ་སྐྱིད་པོ་ཡོང་གི་རེད་ནི། ཨ་ནི་ཨ་ཁ་ཨ་ཁ་ཟེར་ནོར་འཁྲུལ་ཡོང་གི། ཨ་ནི་སྐབས་རེ་སྐབས་རེ་རྒན་ལགས་ཀྱིས་བར་ཐག་རག་དགོས། སྐབས་རེ་སྐབས་རེ་ནི་དེའི་ཟླ་བ་རྗེས་མ་དེ་བལྟས་འདུག་ད་འོ་ད་ཁ་སང་དེ་ངས་དེའི་ཟིན་ནོ་དེ། ད་དེ་ཕལ་ཆེར་བྱེད་རྒྱུ་མེད་འགྲོ། ཨ་ནི་སོ་སོའི་ངོ་བོའི་ཚ་བར་ཆགས། ཨ་ནི་སྔོན་ལ་འདི་འདོད་པ་དེ་ལ་བརྟག་དཔྱད་ཅིག་ཡིད་ཆེས་ད་དེ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་ནས་མ་ཟླ་བ་གཅིག་ཕྱིན་ན་ག་འདྲ་བྱེད་ཟེར། ལོ་རྗེས་མ་ག་འདྲ་བྱེད་ཟེར། བརྟག་དཔྱད་ཡག་པོ་བྱས་དེ་ནང་ལ་མི་མང་པོ་ཡོད་རེད། དེ་ནས་དྲན་ལོ་མ་ནས་ཕ་གི་ཚར་སྡུག་མ་ཤབ་བྱས། ཨ་ལས་ཏོག་ཙམ་བརྟག་དཔྱད་བྱས། ད་དེ་རིང་ཁ་སང་ང་ཚོ་དེ་བརྟག་དཔྱད་བྱེད་པའི་ལུགས་སྲོལ་ཁྱོན་ནས་ཡོད་མ་རེད། སོ་སོ་གཅིག་བསམ་ཚར་སོང་ན་ཨ་ནི་དེ་བྱེད་དགོས་ཡོད། བསམ་ཚར་ནས་བྱེད་མ་ཐུབ་པ་ཡིན་ན་དེ་ལ་རང་དབང་མེད་པའི་བཟོ་ཞིག་ང་རང་དབང་དགོས་ཡོད། ང་ལ་ག་རེ་བྱེད་འདོད་ཡོད་ན་ང་རའི་འདོད་པ་རེ་བྱེད་དགོས་ཡོད། ང་རང་རང་དབང་དགོས་ཡོད། དེ་རང་དབང་མེད་པ། དེ་འདྲའི་རང་དབང་ཟེར་གྱི་དེ་འདྲའི་རང་དབང་ཆེ་ཤོས་དེ་སྨྱོན་པ་ཆགས། ཨ་ནི་ཐང་ཐང་བཤད་དོན་ཡིན་དེ་གའི་རང་དབང་ཁྱོན་ནས་མེད་རྒྱུ་ཆགས། ལྷག་པར་དུ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་རང་གི་རྒྱུད་ལ་རྟོག་དཔྱོད་བྱེད། རང་གི་བསམ་བློ་གཏོང་སྟངས་སྐད་ཆ་ཤོད་སྟངས་ལས་ཀ་བྱེད་སྟངས་དེ་རྟོག་དཔྱོད་བྱེད་གསུངས། ད་ཁྱོད་རང་ལྟར་ན་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་དེ་ཉིད་དེ་ལ་ཉམས་ལེན་ཅི་ཡང་མི་འདུག་རང་དབང་ཅི་ཡང་མི་འདུག་ད་ཁྱོད་རང་ནང་བཞིན་བྱས་བསམ་བློ་མེད་ནས་བྱས་བསམ་བློ་མེད་ནས་བཏུང་བསམ་བློ་མེད་ནས་ཟས། འོ་དེ་འདྲ་བྱས་དེ་ཉིད་དེ་ལ་རང་དབང་འདུག་བྱས་ཙང་རང་དབང་ཅན་དང་སྨྱོན་པ་གཉིས་མ་ནོར་བ་བྱེད་དགོས་རེད། སྒྲིག་འཛུགས་ཁྱོན་ནས་མེད་དུ་འཇོག་དགོས་སྨྱོན་པ་དེ། སྒུལ་ཤུགས་མེད་དུ་འཇོག་དགོས་སྨྱོན་པ་དེ་ཚོ་མ་ནོར་བ་བྱེད་དགོས། ད་དེ་ཚོ་བྱས་ཙང་བསམ་བློ་ཤུགས་བཏང་དགོས། ད་དེ་སྐད་ཆ་དེ་ཚོ་དཔེ་ཏིག་ཏིག་རེད་ཤག་ཧང་སང་ཡག་གི་སྐད་ཆ་ཡག་པོ་རེད་འདུག་ད་ནི་སྔོན་ལ་ཡང་ཁ་སང་ཁ་ཉིན་ང་ཚོས་ཤེས་པ་ནས་ཕྱིན་ནས་སྡུག་བསྔལ་གྱི་གནས་ཚུལ་དེ་བསམ་བློ་ཡག་པོ་བཏང་། དཔེར་ན་ཆ་མཚོན་ན་ལྟོས། ནམ་རྒྱུན་ང་ཚོ་སྙིང་རྗེ་ཉམས་ལེན་བྱེད་དགོས་རེད། བྱམས་བརྩེ་ཉམས་ལེན་བྱེད་དགོས་ཟེར་ལབ་ཡོང་དུས་ད། དམིགས་བསལ་གྱི་ཅིག་དཀའ་ངལ་རེད་ཟེར་ཡག་གི། འཇིག་རྟེན་ཡོངས་གྲགས་དབང་དུ་བྱས་ཏེ་འཇོག་གི་སྡུག་བསྔལ་ཡིན་པར་གྲགས་ཏེ་འཇོག་རེད་ཅེས་ཅིག་མ་བྱུང་པ་ཡིན་ན། ཨ་ནི་དམིགས་བསལ་སྙིང་རྗེ་མ་སྐྱེ་མཁན་གྱི་བཟོ་འདྲ། དཔེར་ན་ངས་འདི་ནས་མར་བྱང་སེམས་རེད། ཐོགས་མེད་རེད། འཇམ་དཔལ་རེད་དུ་བ་བལྟས་དུས་དམིགས་བསལ་སྙིང་རྗེ་ཅང་མ་སྐྱེ་མཁན་གྱི་བཟོ་རེད། ཁོང་ཚོ་ནི་ཐང་ཐང་སི་སི་རེད་ཤག་དཔེ་ཆ་བུ་དག་པ་དག་བལྟས་ཡག་ཐག་ཆོད་བྱེད་ཀྱི། སྙིང་རྗེ་ཅང་སྒོམ་ནི་སྒོམ་དགོས་ཡ་ཅང་མེད་པའི་བཟོ་རེད། ད་ཡོངས་གྲགས་དབང་དུ་བྱས་ཏེ་འཇོག་གི་ཅིག་ན་ཚ་རེད་པས། མི་ཤི་རྐྱེན་ཁྱིམ་ཆག་བྱུང་བ་རེད་པས། དམག་རྒྱབ་པ་རེད་པས། འོ་ད་སེམས་ལ་སྡུག་བསྔལ་འཕྲད་བྱས་ཅིག་ཕ་གི་ཉོ་ལོང་ངོ་ལོང་བྱས་ཏེ་གི་རེད་པས། འོ་དེ་འདྲའི་གི་བཟོ་འདྲ་ལ་ཨ་ནི་སྙིང་རྗེ་ཅིག་སྒོམ་པ་ཡིན་ན་ཨ་ནི་ཤི་ནས་ཅིག་སྐྱེ་མཁན་གྱི་བཟོ་རེད། ཨ་ཙི་སྙིང་རྗེ་ཨ་སང་སང་། ད་འདི་འདྲ་ཡིན་ན་ད་ལྟའི་འདི་འདྲའི་གི་ཅིག་གནས་ཚུལ་འདི་འདྲའི་གི་ཅིག་ཛ་དྲག་པོ་ཅིག་དང་དམིགས་བསལ་ཅིག་ད་རྒྱུན་ལྡན་མ་ཡིན་པའི་གནས་ཚུལ་དམིགས་བསལ་ཞིག་འཕྲད་ཡིན་པ་གི་འདུག་ད་བསམ་བློ་ཤི་ནས་བཏང་དགོས་ཤེས། ཡ་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཉམས་ལེན་འགོ་ཚུགས་སོང་། ད་མི་མང་པོ་ཅིག་ཞེད་སྣང་དངངས་སྐྲག་མི་མང་པོ་ཅིག་སྡོད་བཟོད་མི་བདེ་བ། བརྡབ་གསིག་ལྕགས་སྲིན་པོ་ད་དེ་ཅི་ན་ལས་ཤག་ད་སྨོན་ལམ་ཅིག་རྒྱབ་བསམ་བློ་བཏང་། དེ་གང་ངའི་པ་ཕ་རེད། ངའི་ཨ་མ་རེད། ཨ་ནི་གཅིག་སྙིང་རྗེའི་ཉམས་ལེན་ག་རེ་བྱས་ནས་གསུངས། སྙིང་རྗེའི་དམིགས་པ་དངོས་གནས་དེ་འཕྲད་ཡིན་པའི་ཁ་ཐུག་དེ་ནི་རྒྱུན་ལྡན་གྱི་གནས་ཚུལ་སོགས་ཅིག་ལ་བརྩིས་བྱས། འདི་ནད་ཡམས་བྱུང་ས་བའི་ཤོག་གུ་དེ་འདྲ་རེད། དམག་རྒྱབ་ཚུལ་དེ་འདྲ་རེད། དམག་བཀྲ་ཤིས་བདེ་ལེགས་ཀྱི་ནས་རྒྱག་ཉེན་གོ་ཡ་རེད། ཨ་ནི་སྒོམ་ཡ་མི་འདུག་ག་འོ་དེ་བྱེད་རྒྱུ་མི་འདུག་ག་ཁ་ཅིག་འོ་དེ་འདྲ་བྱེད་ཀྱི་བསྡད་ཀྱི་འདུག་ད་དེ་ཐབས་སྡུག་ཞེ་པོ་ཅིག་རེད་ཤག་སོ་སོ་གོ་སྐབས་རག་དུས་འགྱོ་དེ་ད་དཔེ་ལེབ་རེད། ད་དེ་དུས་གཟིམ་བྱས་དཔེ་ཆུ་མིག་བཀག་བྱས་ཕ་གི་མིག་ཆུ་ལོང་ལོང་ཅིག་གིས་བསྡད་བྱས་སྨོན་ལམ་བཏབ་བྱས་གཟབ་གཟབ་བྱས། གང་ལྟར་ཕ་གི་སེམས་ཀྱི་ནང་ལ་ཡ་འཇིགས་སྣང་དངངས་སྐྲག་ཅིག་དང་སེམས་ཀྱི་ནང་ལ་ཡ་མ་བདེ་བ་ཅིག་སླེབས་ཚར་འདུག་ཨ་ལས་ང་ལས་དགོས་མོ་ངས་ཁོ་ལས་དགོས་མོ་ངས་གང་ག་ཅིག་ཨ་ལས་ཕ་གི་ན་ཚ་དེ་འདི་ཚོ་དངོས་གནས་ཀྱི་རྐྱེན་ཆེ་ཆུང་ག་འདྲ་ཡོད་མེད་བྱས་ཙང་མ་བཟོད་པ་བྱས། ཨ་ནི་གཅིག་གིས་དཀྲོག་གཏམ་བྱས་གཉིས་ཀྱིས་དཀྲོག་གཏམ་བྱས་འདྲ་བྱས་འདི་དང་གང་ག་བྱས་འདི་དང་སེམས་ལ་ཡ་ཟང་ཟིང་རེ་ཞེ་པོ་ཆགས་ནས་མ་སྐྱིད་པོ་ཞེ་པོ་ཅིག་ཆགས་བྱས། ཞེད་སྣང་དངངས་སྐྲག་ཞེ་པོ་ད་དེ་གང་སྡུག་བསྔལ་རེད་བ། ད་དེ་ཚོ་བསམ་བཏང་དགོས་རེད་བ། ད་ཆེ་ས་ནས་བཤད་ན་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ད་དངོས་གནས་དཔེ་ད་ཧ་ལས་པ་སྟོབས་པོ་ཆེ་རེད་ཤག་ཧ་ལས་པ་སྟོབས་པོ་ཆེ་རེད་འདུག་ག་བསམ་སྟངས་གཙོ་བོ་དེ་དེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། ད་དེ་བསམ་སྟངས་བྱས། ཨ་ལས་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་ཡག་པོ་འཁོར་རེ་བྱས། སེམས་ཅན་ལ་སྡུག་བསྔལ་གྱི་མནར་ཚུལ་དེ། ཨ་ནི་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་ཅི་ཙམ་པའི་ཤུགས་ཆེན་པོ་བཏང་ཐུབ་པ་དེ་ཙམ་གྱིས་དེ་ལས་བྲལ་རོགས་བྱས་ན་བསམ་བསམ་གྱི་སྙིང་རྗེ་དེ་ཤུགས་ཆེན་པོ་ཞེ་པོ། ཨ་ནི་དེ་ལས་བྲལ་རོགས་བྱས་ན་བསམ་བསམ་གྱི་སྙིང་རྗེ་དེ་བཏང་ཡིན་པའི་ཁ་ཐུག་ལ་ཤུགས་ཅི་ཙམ་པའི་ཤུགས་ཆེན་པོ་བཏང་ཡིན་པའི་ཁ་ཐུག་ད་དེ་ལས་བྲལ་ཡག་གི་ཐབས་ཤེས་དེ་ག་འདྲའི་ཐོག་ཅིག་བལྟས་ཡོང་དུས་ད་གནས་སྐོར་ང་དམིགས་བསལ་གྱི་མེད་དུ་འཇུག་གི་བཟོ་འདྲ། སེམས་ཅན་ལས་ཀྱིས་ཤི་བར་ཀུན་དགའ་བོ་མྱ་ངན་མ་བྱེད་ཟེར་ནས་བཤད་ནས། སྤྱི་དོན་གྱི་ལན་འདི་འདྲ་ཅིག་གིས་གཅིག་བརྡུངས་ཡོང་པའི་ཁ་ཐུག་ལ་ལེན་ཡོང་དུས་ད་སྙིང་སྟོང་མ་བརྡུངས་ཡོང་དུས་གོ་ལྕག་སྙིང་སྟོང་མ་གཞུས་ཡོང་དུས་ད་ཕྱི་འདི་ཕྱི་ཆུ་ཁྱོན་ནས་མེད་དུ་འཇུག་སོ་རེད། མཛུབ་གུ་བཙུགས་ནས་བཙུགས་ག་འགྲོ་ས་ཁྱོན་ནས་མེད་དུ་འཇུག་སོ་འདྲ། ད་དེ་འདྲ་ཁ་ཐུག་ལ་ལེན་ཡོང་དུས་ད་ཨ་ཙི་ད་འདི་གས་ནི་ངའི་དཔེ་གཉེན་དྲིན་ཆེན་ཤ་སྟག་ད་ངའི་པ་ཕ་ཨ་མ་ཨ་ཅག་ཅི་ཅོག་དགེ་རྒན་དེ་འདྲའི་རྐྱང་རྐྱང་རེད། ད་བཀའ་དྲིན་ཆེན་པོ་རྐྱང་རྐྱང་། ད་ད་ལྟ་དཀའ་ངལ་ནི་ཞེ་པོ་ཅིག་འཕྲད་བསྡད་ཤག་ད་དཀའ་ངལ་དེ་བྲལ་ཡག་གི་ཐབས་ཤེས་ཁོ་རང་ཚོས་ནི་ཁྱོན་ནས་ཤེས་ཀྱི་མི་འདུག་རྩ་བ་ཉིད་ནས་ཤེས་རོགས་བྱེད་ཀྱི་མི་འདུག་ད་ག་འདྲ་བྱེད་དགོས་རེད། ད་ཐབས་ཤེས་ཁྱོན་ནས་མི་འདུག་ངས་མི་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གཅིག་ཕའི་གོ་འཕང་ཙམ་ཞིག་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉམས་རྟོགས་ཡོན་ཏན་ཙམ་ཞིག་ཕེབས་ཐུབ་ཡོད་ན་ད་ཚིགས་བཅད་རེ་རེས་འགྲོ་བ་རྣམས་སྨིན་གྲོལ་ལ་བཀོད་ཐུབ་པ་དེ་འདྲ་བྱས། ད་ང་རང་ང་རང་དཔེ་ཐ་མལ་པ་བྱས་བྱས་ད་ཆོ་ཁྱོན་ནས་ཡོང་མ་རེད། ད་ཐབས་ཤེས་ཁྱོན་ནས་མི་འདུག་ད་ང་རང་ལེན་གྱི་ཡིན་ཟེར། འོ་དེ་རེད། ད་དེ་ཤུགས་དེ། ད་དེ་འདྲ་བྱས་ན་ཤུགས་ཞེ་པོ་ཅིག་རེད། ཨ་ནི་དངོས་གནས་དཔེ་ཅི་ཏིག་ཏིག་རེད་ཆོག་ད། དངོས་གནས་ཀྱི་སེམས་ཀྱི་གཏིང་ནས་ལེན་འདོད་ལངས་བསྡད་པ་དེ་ད།